ལྟ་ཡི་དུས་ཚོད་ལ་ཨ་ནི་ཁྱེད་རང་ད་རེས་ཚངས་སྤྱོད་དེ་གཡུག་ཟེར། ཚངས་སྤྱོད་དེ་ཐོངས་ཤོག་ཟེར། མེད་པ་བཟོ་ཆོག་ཁྱེད་རང་དཔང་པོ་ཅིག་གཏད་ཀྱི་ཡིན་ཟེར་ན་ཐེ་ཚོམ་ཁྱོན་ནས་མེད་ཁྱེད་རང་ལམ་སང་ཚངས་སྤྱོད་གཏོང་གི་རེད་ཟེར། རྒྱལ་སྲིད་ལྟར་བཞག་ཤ་སྣ་ཁུང་ཙམ་ཞིག་དཀར་ཆ་ཡང་བློས་ཐོངས་དཀའ་ཟེར། རང་གི་ཤ་ནི་སྣ་ཁུང་ཙམ་མ་གཏོགས་མེད་པ་དེ་ཡང་ནི་གཏོང་ཐུབ་ཀྱི་འདུག་ཟེར། དེ་ལྟར་ཇོ་བོ་ཆེན་པོ་རྒྱལ་སྲིད་ཡི་འཆི་མེད་ཐར་བ་ཞིག་ཏུ་དོགས་ནས་ལོ་བདུན་རིང་བླ་མ་ཨ་ཝ་དྷཱུ་ཏི་པས་གཙོ་བོ་བསྟེན་ཅིང་། གཞན་ཡང་སྔ་དྲོ་ཉིད་པའི་བླ་མ་དུ་མས་སྤྱན་སྔར་རྡོ་རྗེ་ཐེག་པ་ལ་སྦྱངས་པའི་གཞུང་དང་མདོ་སྔགས་མ་ལུས་པ་ལ་མཁས་པར་གྱུར་ཏེ་གསང་སྔགས་ལ་ང་ཉིད་མཁས་སོ་སྙམ་དུ་དགོངས་པ་བྱུང་བ་ན་ཟེར། གསང་སྔགས་ལ་སྦྱངས་བྱས་ནས་གསང་སྔགས་ལ་མཁས་པ་ཞེ་དྲག་བྱུང་། ད་གསང་སྔགས་ལ་ང་བས་ང་རང་མཁས་པ་ཡིན་གྱི་རེད། ད་ང་ལས་ལྷག་པ་མཁས་པ་ཡོད་ཀྱི་མ་རེད་བསམ་ས་འདྲ་བྱས་ནས་ཧ་ལས་ཡ་འདྲ་བྱས་ཁོ་རང་ཁོ་རང་ཡང་ཧ་ལས་དགོས་ཡ་དེ་བྱུང་ཡོད། སྒྲ་རྒྱན་པ་རྣམས་ཀྱིས་སྔར་གྱི་གླེགས་བམ་སྔར་མཐོང་མ་མྱོང་། མཐོང་མ་མྱོང་ཡང་མང་པོ་རྣ་ལམ་དུ་བསྟན་ནས་ཐོས་རྒྱ་བཅག་དགོས་ཟེར། ཨ་ནི། མཚན་ནག་གོ་རྣ་ལམ་ལ་ནི་སྒྲ་རྒྱན་མ་དེ་འདྲ་གིས་སྔར་གྱི་གླེགས་བམ་མང་པོ་ཅིག་པས། དེ་ཡང་ཁྱོད་རང་མཐོང་མྱོང་པས་དེ་ཡང་ཁྱོད་རང་མཐོང་མྱོང་པས་ཟེར་ནས་མང་པོ་ཅིག་བསྟན་བྱས་ནས་ད་ང་གསང་སྔགས་ལ་མཁས་པ་ཡིན་བསམ་ས་འདྲ་མི་དྲན་གྱི་འདུག་དེ་ཡིན་ནའི་མཐོང་མ་མྱོང་བའི་རྒྱུད་ཀྱི་པོ་ཏི་མང་པོ་འདུག་བསམ་ས་འདྲ་མི་བྱས་ནས་ནི་ང་རྒྱལ་བཅག་པ་རེད་ཟེར། ད་ནི་ཚེ་འདི་ལ་སྔར་གྱི་བརྟུལ་ཞུགས་ཀྱི་སྤྱོད་པ་སྤྱད་དེ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པ་ཞིག་བྱ་སྙམ་དུ་དགོངས་པ་ན་ཟེར། འོ་དེ་རིག་པ་བརྟུལ་ཞུགས་སྤྱོད་པ་ལ་སོགས་མཛད་བྱས་ནས་སྔགས་ལ་མཁས་པ་ཞེ་དྲག་བྱས་ནས། ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་ཡིན་ན་རྒྱས་ཆོག་ཆོག་གི་དུས་ཚོད་དེ་སླེབས་ཚར། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་ཡིན་ན་ལམ་སང་རྒྱས་ཐུབ་པ་བསམ་ས་འདྲ་མི་བྱེད་དུས་ཚོད་དེ་འདྲ་ཅིག་ལམ་གྱི་མཚམས་འདྲ་མི་བྱེད་དེ་འདྲ་ཅིག་སླེབས་ཚར། འོ་དེ་དེ་ལྟར་དགོངས་པ་ན་བླ་མ་རཱ་ཧུ་ལ་གུཔྟ་རྫུ་འཕྲུལ་གྱིས་རྩིག་པ་ལ་ཡང་མ་ཐོགས་པར་ཐལ་བྱུང་དུ་བྱོན་ནས་ཟེར། བླ་མ་རཱ་ཧུ་ལ་དེ་གིས་ཐོ་ཕོག་གི་དེ། འོ་དེ་རྫུ་འཕྲུལ་བསྟན་བྱས་ནས་རྩིག་པ་ལ་ཡང་དེ་ནས་ཐལ་བྱུང་དུ་བྱོན་ནས། རྩིག་པ་དེ་ཚོས་མ་བཀག་བྱས་ནས་ཐལ་བྱུང་དུ་བས་ཧ་ལས་ཐག་ཆོད་ཅིག་ཕེབས་བྱས་ནས། ཁྱོད་ཀྱིས་སེམས་ཅན་བཞག་ནས་གར་མཆི་ཟེར། ཁྱེད་རང་སེམས་ཅན་བཞག་བྱས་ནས་ག་པར་འགྲོ་ག་ཟེར། སེམས་ཅན་ཐམས་ཅད་བསམ་བློ་མ་གཏོང་བ་བྱས་ནས་ནི་ཁྱེད་རང་གཅིག་པུ་འགྲོ་གི་བས་ཟེར་ནས་འདུག་སེ་གསུངས་ཡིན་པ་རེད། རབ་ཏུ་བྱུང་ཞིག་དང་བསྟན་པ་དང་འགྲོ་བ་མང་པོ་ལ་ཕན་པར་འདུག་གསུངས་ཟེར། དཔལ་ཧེ་རུ་ཀ་མདུན་གྱི་ནམ་མཁར་དངོས་སུ་བྱོན་ནས་ཀྱང་བསྐུལ། དེ་ནས་བདག་ཅག་གི་སྟོན་པ་ཐུབ་པའི་དབང་པོ་དང་མགོན་པོ་བྱམས་པས་ཀྱང་རྣ་ལམ་དུ་རབ་ཏུ་བྱུང་བར་བསྐུལ་ཏེ་ཟེར། དེ་རབ་ཏུ་བྱུང་བའི་བསྐུལ་ཡས་དེ་དེ་རེད། གྲལ་མང་པོ་ཅིག་ནས་ནི་གྲལ་གཏོགས་ནས་ང་རང་ཚོ་གྲྭ་པ་གྲལ་གཏོགས་ནང་བཞིན་བསྡད་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གྲལ་གཞུག་དེ་བ་ཅིག་བསྡད་ཡོད་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཞལ་མར་ལོག་ནས་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གཟིགས་ནས། མ་གི་དེ་མ་གི་མི་དེ་ད་ལྟ་ག་རེ་ལ་ཆགས་ནས་ད་ལྟ་རབ་ཏུ་མ་བྱུང་བ་རེད་ཟེར་ནས་རྣ་ལམ་དུ་དེ་འདྲ་གསུངས་པ་རེད་ཟེར། འོ་དེ་བདག་ཅག་སྟོན་པའི་སྐུ་མ་བྱུང་སྟེ་རབ་ཏུ་བྱུང་བ་བསྐུལ་ཏེ་ཕལ་ཆེར་བསྡད་དེ་མཁན་པོ་རྒྱུ་ལོང་བཟོད་པ་ཚུལ་ཁྲིམས་སྲུང་བ་ཞེས་བྱ་བ་ལས་རབ་ཏུ་བྱུང་ཞེས་ཟེར། ཤྲཱི་རཱ་ཛ་ཏ་སིང་ཞེས་པ་དེ་རེད། ཤྲཱི་རཱ་ཛ་ཏ་སིང་དེ་བོད་སྐད་ལ་ཚུར་བསྒྱུར་ནས་ཚུལ་ཁྲིམས་སྲུང་བ་ཞེས་བྱ་བ་ལས་རབ་ཏུ་བྱུང་ཞེས་བསྙེན་པར་རྫོགས་པར་མཛད། དེ་ལྟར་དགུང་ལོ་29་ལ་རབ་ཏུ་བྱུང་ཞེས་ཟེར། རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་དེ་ད་ཕྱོགས་གཅིག་ཏུ་ཉི་མ་གཅིག་ལ་མཛད་བཞག་ནས་ཁོང་འགྲིག་ཡོད་རེད་བ། ལོ་ཚད་ལོངས་ཚར་བ། བླ་མ་150་རྩ་བསྟེན་ནས་རིག་གནས་མཐའ་དག་དང་གདམས་ངག་གི་གསུང་རབ་སྡོམ་པ་སྡོམ་པ་དང་བཅས་པ་ཐམས་ཅད་སྦྱངས། ཁྱད་པར་བླ་མ་དྷརྨ་རཀྵི་ཏ་སྤྱན་སྔར་འདུལ་བ་ལུང་སྡེ་བཞི་ཡི་གནད་ཀུན་བསྡུས་ཤིང་མངོན་པ་སྡེ་སྣོད་ཀུན་བསྡུས་པའི་བསྟན་བཅོས་བྱེ་བྲག་ཏུ་བཤད་པ་ཆེན་པོ་ཞེས་བྱ་བའི་བམ་པོ་800་ཙམ་ཡོད་པའི་བསྟན་བཅོས་ཆེན་པོ་དེ་ལོ་12་ཀྱི་བར་དུ་གསན་ནས་མཐའ་ཆོད་པར་བྱུང་། བྱེ་བྲག་བཤད་མཛོད་ཆེན་པོ་ཟེར་མཁན་དེ་རེད་དེ། བྱེ་བྲག་བཤད་མཛོད་ཆེན་པོ་ཟེར་མཁན་དེ་སྡེ་པ་18་ཀྱི་ཨ་ནི་ཐ་ན་བྱེད་ལས་བྱེད་སྟངས་ཡན་ཆད་ནས་གང་ག་དེ་ནང་ཡོད་དེ་ཀྱི། སྡེ་པ་18་རང་རང་གི་འདོད་པ་མི་འདྲ་ཚང་མ་དེ་ནང་ཡོད་དེ་ཀྱི། དེ་ནས་འདུལ་བ་གི་བཅས་ཁྲིམས་རྩ་ཚང་མ་ད་ལྟ་དེ་ནང་ཡོད་པ་ཞིག་ལ་མངོན་པའི་སྡེ་སྣོད་ཀྱི་གནད་དེ་འདྲ་ཡང་གང་ག་དེ་ནང་མཐོང་དེ་ཀྱི། དེ་འདྲ་ཅིག་ལ་བྱེ་བྲག་བཤད་མཛོད་ཆེན་པོ་ཟེར་མཁན་དེ་ཡིན་པ་རེད། དགྲ་བཅོམ་པ་བདུན་གྱིས་རོ་རོ་བཟོས་ནས་བཟོས་བཞག་གི་དེ་ལ་བྱེ་བྲག་བཤད་མཛོད་ཆེན་པོ་ཟེར་དཔེ་ཆ་དེ། དཔེར་ན་ང་རང་ཚོ་བོད་ལ་དེ་རྒྱ་གར་གྱི་དཔེ་ཆ་དེ་བོད་ལ་བསྒྱུར་ཐུབ་ཡོད། སྔ་མ་བསྟན་པ་སྔ་དར་ཡོད་དུས་ལ་མཁན་པོ་སྐྱེས་ཆེན་བོ་དྷི་ས་ཏྭ་དང་ནི་སློབ་དཔོན་པདྨ་འབྱུང་གནས་ལ་སོགས་པ་དེ་ཚོ་བཞུགས་པའི་སྐབས་ལ་དེ་ནས་ལོ་ཙཱ་བ་དེ་གཉིས་གཉིས་ཀྱིས་ག་རེ་ཟེར་དགོས་ཡིན་ན་སྐ་བ་ཤཱཀྱ་དབང་ཕྱུག་དང་ནི་ཀླུ་ཡི་རྒྱལ་མཚན། ཀླུ་ཡི་རྒྱལ་མཚན་གཉིས་པོ་དེ་བསྒྱུར་བསྒྱུར་བྱས་བྱས་ནས་ཤོག་གུ་300་བར་དུ་བསྒྱུར་བཞག་ཤོག་གུ་300་བར་དུ་བསྒྱུར་དུས་སྐབས་ལ་ག་རེ་འདྲ་ཅིག་གྲ་མ་འགྲིག་མི་འགྲིག་དེ་ནས་བཟུང་སྟེ་གཡུག་བྱས་ནས་ཉི་མ་ཤོག་གུ་300་དེ་བརླག་ནས་བསྟན་བཅོས་ནང་ལ་སླེབས་ཐུབ་མི་འདུག་བསྟན་བཅོས་ནང་ད་ལྟ་ཡོད་མ་རེད། བྱེ་བྲག་བཤད་མཛོད་ཆེན་པོ་ཟེར་མཁན་དེ་ང་ཚོ་བོད་སྐད་ལ་བསྒྱུར་ཡོད། ཐ་ན་སྔ་མ་ནས་རྒྱལ་བ་ཐམས་ཅད་མཁྱེན་པ་རྒྱ་ནག་ནང་ཕེབས་དུས་སྐབས་ལ་རྒྱ་ནག་གི་ཞང་བཙུན་ཟེར་གྱི་དཔེ་མི་སྲིད་ཀྱི་མཁས་པ་ཆེན་པོ་ཞིག་གིས་བོད་ལ་སྦྱངས་བྱས་ནས་སྐྱབས་རྗེ་བདེ་ཆེན་སྙིང་པོའི་ཞལ་ལས་གཏོང་མྱོང་། སྐྱབས་རྗེ་ཀོང་ཚ་རྡོ་རྗེ་མཆོག་ཞལ་ལས་གཏོང་མྱོང་། དེ་འདྲ་བྱས་རྗེས་མ་ནང་ཉིད་བཞི་ཉིད་ཤར་འགྲོ་རེད། དཔེ་མི་སྲིད་མཁས་པ་ཆེན་པོ་ཞེ་དྲག་རེད། ཁོང་གིས་སྔགས་རིམ་ཆེན་པོ་དང་ལམ་རིམ་ཆེན་པོ་དེ་ཚོ་གང་ག་རྒྱ་སྐད་ལ་བསྒྱུར་བཞག་ཡོད། ད་ལྟ་རྒྱ་མི་དེ་ཚོ་མང་ཆེ་དེ་སློབ་སྦྱོང་བྱེད་དགོས་རེད། ཁོང་གིས་བསྒྱུར་བཞག་མཁན་གྱི་རྟེན་འབྲེལ་བསྟོད་པ་དང་། ཨ་ནི་སྔོན་མ་ལོ་བྱེད་ཀྱི་ཡིན་ན་གླང་ཆེན་རབ་འཇོམས་པ་གི་མཛོད་བདུན་བསྒྱུར་ཡོད་རེད། ཁོང་གིས་མཛོད་བདུན་རྒྱ་ཡིག་ལ་བསྒྱུར་ཡོད་རེད། དགེ་ལུགས་པ་གི་དཔེ་ཆ་མང་པོ་ཞེ་པོ་ཅིག་རྒྱ་ཡིག་ལ་བསྒྱུར་བཞག་ཡོད་རེད། ཁོང་ཞེ་དྲག་མཁས་པ་ཆེན་པོ་རེད། ཁོང་གིས་ ནི་རྒྱ་ནག་གི་བསྟན་བཅོས་ནང་ལ་བྱེ་བྲག་བཤད་མཛོད་ཆེན་མོ་དེ་ཡོད་རེད། བྱེ་བྲག་བཤད་མཛོད་ཆེན་མོ་དེ་ཡོད་ས་ད་བོད་ཀྱི་བསྟན་བཅོས་ནང་མི་འདུག་སོང་སོང་རྣམས་ཀྱི་དགོངས་བྱས་ནས་བོད་ཡིག་ལ་ཚུར་བསྒྱུར་བ་རེད་ཁོ་གིས། ཚུར་བསྒྱུར་ནས་དེ་ཆེ་ཆུང་དེ་འདྲ་ཅིག་20་ཐམ་པ་བྲིས་བྱས། 20་ཐམ་པ་བྲིས་བྱས་ནས་དེ་སྐུ་མདུན་ལ་ཡར་ཕེབས་ནས་པར་བསྐུར་ཅིག་སོང་ཞུས་ཤག་སྐུ་མདུན་གྱིས་དེ་ཞེ་དྲག་ཐུགས་མཉེས་པོ་བྱུང་ནས་བོད་ལ་ཡར་ཕེབས་ཚར་སོང་ན་ལམ་སང་པར་ཤིང་ལ་བསྐུར་གྱི་ཡིན་ཟེར་ནས་ཡར་གནང་ཕེབས་པ་རེད། པར་ཤིང་བསྐུར་ལོང་མ་བྱུང་གོང་ནས་བོད་ལ་ཟིང་འཁྲུག་ལངས། 50་59་ཟིང་འཁྲུག་ལངས་པ་རེད་པ། ཟིང་འཁྲུག་ལངས་པ་ཡིན་ཙང་པར་བསྐུར་ལོང་མ་བྱུང་ནས་དེ་དེ་ཚོ་ལས་པ་རེད། ད་བོད་ལ་ལས་ད་ཁོ་རང་ལ་བསྒྱུར་བཞག་གི་དེ་དེ་མ་གཏོགས་ཁྱོན་ནས་ཡོད་མ་རེད། མེད་པ་ཡིན་ཙང་ནི་པར་ནི་རྒྱག་ཐུབ་མེད་ཙང་ཁོ་རང་མི་ཚེ་གཅིག་ལ་དཀའ་ལས་རྒྱག་བཞག་གི་དེ་ཆེ་ཤོས་དེ་ཡིན། དེ་བོད་སྐད་ལ་བསྒྱུར་ཐུབ་རོགས་བྱས་ན་ཕན་པོ་ཞེ་དྲག་ཡོང་བ། བོད་ཀྱི་བསྟན་བཅོས་ལ་ཡོད་མ་རེད་ཟེར་ན་རྩིས་སྤྲོད་ཞེ་དྲག་བཏང་ནས་ཐོག་མ་ད་ཁོ་རང་རིག་གནས་གསར་བརྗེ་སྐབས་ད་བས་ཞྭ་མོ་གཡོགས་ནས་བཞག་ནས་སྡུག་པོ་ཞེ་དྲག་མྱོང་བ་རེད། བཙོན་ཁང་ནང་བཅུག་པ་རེད་ལ། གདོང་འདྲེ་ཞེ་དྲག་ཟས་པ་རེད་ཁོ། ཞེ་དྲག་ཟས་ནས་རྗེས་མ་གུ་ཡངས་ལ་འགྲོ་དུས་ཁོ་ལ་ཁོ་བཅིངས་འགྲོལ་གཏོང་བྱས་ནས་ནི་འགོ་ཁྲིད་དམ་བལྟས་ཟིན། བལྟས་བྱས་ནས། ཐོག་ཆག་འདྲ་དེ་ད་ཆོས་ཀྱི་ལས་ཀ་བྱེད་མཁན་གྱི་བྱ་བ་ཅིག་ལ་བཞག་ནས་ཁོ་རང་སློབ་མ་དེ་ཚོ་དོན་བྱེད། སློབ་མ་ང་རང་ཚོ་ནི་བོད་སྐད་ཤེས་མཁན་གྱི་རྒྱ་རིགས་ད་ལྟ་ཡ་ཞིག་ལས་དེ་ཤག་དགེ་བསྙེན་དེ་འདྲ་འདུག་ཁོང་གི་སློབ་མ་ཡིན་གྱི་ད་གྲུབ་མཐའ་གཙང་མ་དགེ་ལུགས་པའི་གྲུབ་མཐའ་བྱེད་མཁན་དཔེ་མི་སྲིད་གཙང་མ་རེད། དེ་ཡི་ནང་ནས་ང་རང་ཚོ་སྐྱབས་རྗེ་བདེ་ཆེན་སྙིང་པོ་ཡི་ལོ་བྱེད་ཀྱི་དེ་འདྲ་རེད། ཁོང་གིས་དེ་བྱེད་ཀྱི་སློབ་མ་ཚོ་ད་ལྟ་ཞེ་དྲག་པས་ང་རང་ཚོ་དེ་སེམས་འདྲིས་པོ་ཞེ་དྲག་ཡོད་རེད། དེ་ད་ལྟ་ལྷག་འོ་ཁོང་ནི་དེའི་སྐབས་ལ་ཡར་ཞུ་ཡས་དེ་འདྲ་གི་དབང་ཆ་བྱུང་བ་ཡིན་ཙང་ཡར་ཞུས་བྱས་ནས་དེ་ནོར་བུ་གླིང་ཁ་ཡོད་རེད་ཟེར། ནོར་བུ་གླིང་ཁ་ཡིན་གྱི་མིན་གྱི་བཙལ་རུ་བྱས་ཟེར་ནས་ཞེ་དྲག་པས་ཀྲུང་དབྱང་ལ་ཡར་ཞུས་བྱས། ཨ་ནི་ལས་དང་དེ་འདྲ་བྱེད་པར་ག་པ་ག་ས་བཙལ་བར་འདི་དུས་ཁྱོན་ནས་མི་འདུག་ཟེར་གི་མི་དྲག་དྲག་ཅིག་ཐེབས་པ་ཡིན་ན་ག་རེ་བྱེད་ནུས་ཤེས། བྱེ་བྲག་བཤད་མཛོད་ཆེན་མོ་དེ་ཁོང་བསྒྱུར་བཞག་མཁན་བྱུང་བ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་བ་ཟེར། ཨ་མ་སྐུ་མདུན་གྱིས་དེ་རྩིས་སྤྲོད་ཞེ་དྲག་གནང་ནས་རྒན་ཉི་མ་རྒྱལ་མཚན་ལ་གསུངས་པ་འདྲ། རྒན་ཉི་མ་རྒྱལ་མཚན་གྱིས་ང་ལ་ཡི་གེ་ཐེངས་མ་གསུམ་གཏོང་བ་ཟེར། བྱེ་བྲག་བཤད་མཛོད་ཆེན་པོ་ནས་དེ་འདྲ་རྒྱ་བླ་མ་ཞིག་གིས་བསྒྱུར་བྱས་ནས་ནོར་བུ་གླིང་ཁ་ཡོད་རེད། དེ་ཡིན་གཅིག་མིན་གཅིག་རྩིས་སྤྲོད་གཏོང་བྱས་ནས་ཚུར་བསྐུར་མ་ཐུབ་ན་ཡང་པར་གྱི་རྒྱབ་ཏུ་བལྟ་རོགས་གྱིས་ཟེར། གལ་སྲིད་མ་ཐུབ་ན་ཚུར་ཤོག་ཨ་ཏུ་བལྟ་རོགས་གྱིས་ཟེར། དེ་རྒྱ་གར་ལ་སླེབས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་བ་ཟེར་ནས་ཞེ་དྲག་གསུངས། ང་ཡིས་ཞེ་དྲག་བཙལ་བའི་དེ་བརྗོད་ན་རག་ཡ་ཁོ་རང་རྩ་བ་ནས་མི་འདུག་ང་ཚོ་བང་མཛོད་དེ་ཚོ་ལ་ད་སླེབས་ཡི་མ་རེད། འགྲོ་བཅུག་གི་མ་རེད། གསང་བ་བྱས་ནས་ཁྱོན་གཏོང་གི་མ་རེད། དཔེ་ཆ་ཡོད་ས་དེ་ཚོ་གང་ག་སླེབས་ཀྱི་རེད། དཔེ་ཆ་སྐད་ལ་ཡོད་ནས་མི་འདུག་ཟེར། བྱེ་བྲག་བཤད་མཛོད་ཆེན་པོ་ཟེར། སྡེ་པ་18་པོ་སོ་སོ་ཡི་བྱིན་རླབས་རོ་ཆུ་སོགས་ཕྱག་ལས་ཕྲ་མོ་མཐའ་དག་མ་འདྲེས་པར་མཁྱེན་ནས་ཟེར། བྱེ་བྲག་བཤད་མཛོད་ཆེན་པོ་ཟེར་ཡིན་ཏེ་དཔེ་མི་སྲིད་ད། མང་པོ་བསྡུས་ཏེ་ཀྱི་མངོན་པའི་སྡེ་སྣོད་ཀྱི་ཕྱག་ཡས་གང་ག་བསྡུས་ཏེ་ཀྱི་བསྡུ་ཡས་དེ་ཕ་མ་ཡིན་ན་དེ་ཤ་སྟག་ལ་སྦྱང་བ་མ་གཏོགས་ང་རང་ཚོ་ད་ལྟ་སྦྱང་བསྡད་ཀྱི་དེ་ཚོ་ཡོད་མ་རེད་བ། དེ་ཤ་སྟག་སྦྱང་གནང་དགོས་རེད་ཅེས། སྡེ་པ་18་ལ་སོགས་པ་སོ། ཨ་ནི་ང་རང་ཚོ་བྱེ་བྲག་སྨྲ་བ་གིས་མདོ་ཡིན་ཟེར་གོ་རེད་བ། སངས་རྒྱས་ཀྱི་བཀའ་ཡིན་ཟེར་གོ་རེད་བ། མདོ་སྡེ་པ་གིས་བསྟན་བཅོས་ཡིན་ཟེར་གོ་རེད་བ། འཕགས་ཡུལ་གྱི་སྡེ་པ་18་པའི་ཐོག་ཆོས་ཀྱི་གཙུག་གི་ནོར་བུ་ལྟར་བརྗོད་དོ་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནི་འཕགས་ཡུལ་གྱི་གྲུབ་མཐའ་ཚང་མ་ཐམས་ཅད་སྡེ་པ་18་པོ་ནང་ལོགས་ཐོན་གྱི་ཡོད་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནི་ཁོ་རང་ཕལ་ཆེར་སྡེ་པ་རེད་དེ། ཡིན་ནའི་སྡེ་པ་གཞན་མ་ཚང་མ་ཐམས་ཅད་ཀྱི་ནི་སྤྱི་གཙུག་གི་ནོར་བུ་ནང་བཞིན་བྱས་ནས་བས་ཁས་ལེན་གྱི་ཡོད་རེད། སྡེ་པ་18་པོ་དེ་ནང་ལོགས་ཆང་གི་ཡོད་མ་རེད། ཁོ་རང་ཚོ་ཆང་གི་ཡོད་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གང་ག་གི་བས་ནི། བཤད་མཛོད་ཆེན་པོ་ཟེར་མཁན་དེ་ང་ཚོ་བོང་བུ་800་ཡོད་ཟེར། བོང་བུ་གང་800་ཡོད་དེ་ནི་བོང་བུ་རེ་ལ་ཤོ་ལོ་ཀ་300་ཡོད་རེད་བ། ད་དཔེ་ཆ་ཁོ་རང་ཆེན་པོ་ཞེ་པོ་ཅིག་མེད་འགྲོ་གསུངས་ཟེར། ང་ཚོ་ད་མཇལ་མ་མྱོང་རེད་དེ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ལོ་12་པ་ཚོ་སྦྱང་མདོག་དེ་ལྟ་ན་ནི་དཔེ་ཆ་དེ་ནང་དོན་ཆེན་པོ་ཞེ་པོ་ཅིག་ཡིན་པ་ཐག་ཆོད་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནི་པཎྜི་ཏ་ཆེན་པོ་ད་ག་དེ་མོ་ཅིག་རེད་དེ། བྱེ་བྲག་བཤད་མཛོད་ཆེན་པོ་ལ་ལོ་12་པ་ཚོ་སྦྱངས་པ་ཡིན་ཟེར་གསུངས་འདུག་བ། དྷརྨ་རཱ་ཛ་དང་བླ་མ་བསྟེན་བྱས་ནས། ནས་མདོ་སྔགས་ཀྱི་ཆོས་འཕགས་ཡུལ་ན་དེ་དུས་བཞུགས་པ་མཐའ་དག་གསན་ཅིང་ཚུལ་ཉམས་སུ་བཞེས་ནས་མྱུར་དུ་འཚང་རྒྱ་བ་ལ་ལས་གང་ཞིག་དེ་ནས་ལས་གང་ཞིག་མྱོང་རུང་མྱོང་པ་ན། ན་མ་ཡོད་པ་ན་རི་ནག་པོའི་ཁོང་གསེང་ན་བཞུགས་པའི་བླ་མ་རཱ་ཧུ་ལ་གུཔྟ་མངོན་པར་ཤེས་པ་མཁྱེན་ཏེ་དེ་བྱོན་ནས་ཇོ་བོ་ལ་གསུངས་པ། ཡི་དམ་གྱི་ལྷ་ཞལ་མཐོང་བ་དང་དཀྱིལ་འཁོར་གྱི་ལྷ་ཚོགས་མང་པོ་མངོན་དུ་གྱུར་པ་དང་། ཐུན་མོང་གི་དངོས་གྲུབ་མང་པོ་ཐོབ་པ་དང་ཏིང་ངེ་འཛིན་རིགས་རྒྱུད་ཙམ་ཡོད་པ་འགའ་ཡང་མི་མཆིས། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་། ཐུགས་རྗེ་ཆེན་པོ་སྙིང་རྗེ་ལྷ་ཡིན་པའི་ཡི་དམ་དུ་བཟུང་ཞིང་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་པ་དོན་ཆོས་ཤིག་གསུངས། ཡང་རྡོ་རྗེ་གདན་གྱི་ཁུ་ས་ན་ཕར་བསྐོར་བ་བྱེད་པའི་ཚེ། བདེ་གསང་གཅིག་གིས་གཅིག་ལ་དྲི་བ་དང་ལན་འདེབས་པའི་ཚུལ་དང་། ད་རྡོ་རྗེ་གདན་གྱི་མཆོད་རྟེན་གྱི་རྟགས་སུ་སྐོར་ར་སྐོར་དུས་སྐོར་ལ་དེའི་སྐབས་སུ་བདེ་གསང་ད་ལྷ་ཡར་བཞག་བཞག་གི་དེ་འདྲ་ཡིན་པ་རེད། ཚོ་གཅིག་གིས་གཅིག་ལ་དེ་ནས་དྲི་བ་འདེབས་པའི་ཚུལ་དང་རྡོ་རྗེ་གདན་གྱི་ལྷོ་ཕྱོགས་ཀྱི་ནམ་མཁའ་ལ་ མི་ཡི་ལུས་ལས་འདས་པའི་བུ་མོ་གཉིས་གཅིག་གིས་གཅིག་ལ་དྲི་བ་དྲི་བའི་ཚུལ་དུ། ཡང་དུ་མངོན་པར་རྫོགས་པར་སངས་རྒྱ་བར་འདོད་པས་ཆོས་གང་ལ་སློབ་པར་བྱ་ཞེས་ཟེར་བ་ལ། ཅིག་ཤོས་ན་རེ་བྱང་ཆུབ་ཀྱི་སེམས་ལ་སློབ་པར་བྱའོ་ཞེས་གསུངས་ནས། བྱང་ཆུབ་ཀྱི་སེམས་སྦྱོང་ཐབས་བཟང་པོ་ཅིག་གསུང་གི་འདུག་པ་ལ། ཀོ་བའི་ཕྲུ་བཅད་ནས་གསན་པས་སྣོད་གཅིག་ནས་གཅིག་ཏུ་བྱོན་པ་བཞིན་དུ་ཐུགས་སུ་ཆུད། སློབ་དཔོན་ཀླུ་སྒྲུབ་ཀྱིས་བཞེད་པའི་རྡོ་ར་ན་བཞུགས་ཙ་ན་བུད་མེད་རྒན་གཞོན་གཉིས་འདུག་པས། གཞོན་པ་དེ་ལ་རྒན་པ་དེས་མྱུར་དུ་མངོན་པར་རྫོགས་པར་འཚང་རྒྱ་བར་འདོད་པས་བྱང་ཆུབ་ཀྱི་སེམས་སྦྱོངས་གསུང་བ་དང་། ཡང་རྡོ་རྗེ་གདན་གྱི་དགེ་སློང་ལ་བསྐུལ་བ་མཛད་པའི་ཚེ། བྱ་འདབ་འོག་ན་དེ་བཞིན་གཤེགས་པའི་སྐུ་གཅིག་བཞུགས་པའི་ཞལ་ནས། རྙིང་པ་འདི་དག་མྱུར་དུ་མངོན་པར་རྫོགས་པར་སངས་རྒྱ་བར་འདོད་པས། བྱང་ཉིད་ཀྱི་བྱང་ཆུབ་ཀྱི་སེམས་སྦྱོངས་ཤིག་གསུངས། ཡང་ལྡོང་ར་ཁང་བུ་ལ་བསྐུལ་བ་མཛད་པའི་ཚེ་ན་བ་སོའི་རྒྱལ་བ་ཤཱཀྱ་ཐུབ་པ་གཅིག་འདུག་པ་དེའི་ཞལ་ནས་རྫུས་སྐྱེས་མྱུར་དུ་མངོན་པར་རྫོགས་པར་སངས་རྒྱ་བར་འདོད་པས་བྱང་ཆུབ་ཀྱི་སེམས་སྦྱོངས་གསུང་བ། དེ་ནས་ཇོ་བོ་རྗེས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེས་པ་དང་སྐྱེས་སེམས་གོང་འཕེལ་དུ་བྱས་ནས་མཐར་ཕྱིན་པས་དེའི་མན་ངག་ཡོངས་སུ་རྫོགས་པ་མངའ་བ་ཞིག་སུ་ཡོད་སྙམ་རྩིས་བྱས་པ་ན། དུས་ཚེ་ཡི་ཚེ་བླ་མ་གསེར་གླིང་པ་ཆེན་པོ་བྱང་ཆུབ་ཀྱི་སེམས་ཀྱི་བདག་པོ་གྲགས་པ། བླ་མ་གསེར་གླིང་པ་ཆེན་པོ་ཞང་ཇོ་དུ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་རྫོགས་པ་གསན་པའི་ཕྱིར་གསེར་གླིང་དུ་བྱོན་པར་བྱས་ནས། འཛམ་བུ་གླིང་ནས་གསེར་གླིང་དུ་ཚོང་ལ་འགྲོ་བའི་ཚོང་པ་ལོ་རྒྱུས་ཅན་དང་བཅས། རྒྱ་མཚོ་ལ་གྲུ་གཟིངས་བྱས་ནས་ཟླ་བ་13་གྱི་རིང་མཚོ་ཡི་སྟེང་ལ་བྱོན་ཏེ། དེ་ཡི་ཚེ། བདུད་སྡེ་དགའ་རབ་དབང་ཕྱུག་གིས་སངས་རྒྱས་ཀྱི་བསྟན་པ་དར་བར་མ་བཟོད་ནས། ཇོ་བོ་བྱང་ཆུབ་ཀྱི་སེམས་ལ་བར་ཆད་བྱ་བའི་ཕྱིར་མི་མཐུན་པའི་རླུང་བཏང་ནས་གྲུ་གཟིངས་ལོག་པར་འགྱུར་བ་དང་། ཆུ་སྲིན་ཉ་མིག་ཆེན་པོའི་རི་ལྟ་བུ་གྲུ་གཟིངས་ཀྱི་མདུན་བཀག་པ་དང་། ནམ་མཁའ་ལ་ཐོག་བབས་པ་སོགས་གནོད་པ་ཚབས་ཆེན་པོ་བྱས་པ་ན། པཎྜི་ཏ་ས་ཡི་སྙིང་པོ་ཇོ་བོ་རྗེ་ལ་ཐུགས་དམ་བསྐུལ་ཞིང་གསོལ་འདེབས་ཤུགས་དྲག་ཏུ་བྱས་པས། ཇོ་བོ་རྗེས་གཤིན་རྗེ་གཤེད་དམར་པོའི་ཏིང་ངེ་འཛིན་གྱི་སྒོ་ནས་བདུད་སྡེ་དཔུང་དང་བཅས་པ་བཏུལ་ཏེ། རིམ་གྱིས་གསེར་གླིང་དུ་ཕེབས་ཤིང་། ད་ཇོ་བོ་རྗེ་གསང་སྔགས་ལ་ནི་མཁས་པ་ཞེ་དྲག་བྱུང་། བྱེ་བྲག་བཤད་མཛོད་ཆེན་པོ་ལ་ལོ་12་སྦྱངས་ཚར་ན། ད་མྱུར་དུ་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ད་གདམས་ངག་ག་འདྲ་ཅིག་འཚོལ་དགོས་རེད་གསུངས་སོང་ནས། ཐུགས་ལ་དགོངས་ཏེ་ཁོ་ལ་ལྷ་དང་བླ་མ་ཚང་མ་ཐམས་ཅད་མགྲིན་དབྱངས་གཅིག་ཏུ་བྱང་ཆུབ་ཀྱི་སེམས་སྦྱོངས་ཤིག་ཟེར་ཏེ་ཡང་ནས་ཡང་དུ་བསྐུལ་མ་དང་། དེ་གཏོང་བ་ལ་བརྟེན་ནས་ཀྱང་དེ་ལྟ་བུ་བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་དེ་དུས་ན་ནི་ག་པར་བཞུགས་ཡོད་རེད་གསུངས་སོང་ནས། ཐུགས་ལ་དགོངས་ཏེ་བླ་མ་གསེར་གླིང་པ་ལས་གདམས་ངག་ཡོངས་སུ་རྫོགས་པ་དེ་ཡོད་པར་དགོངས་བྱས་ནས། དེ་ནས་བླ་མ་གསེར་གླིང་པ་དེ་རྒྱ་མཚོའི་སྟེང་ན་མ་གཏོགས་ཕར་ཚུར་འགྲོ་འོང་བྱེད་ས་མེད་པ་ཡིན་པ་རེད། དེ་ཡི་ས་གསེར་གླིང་ཡུལ་དུ་བྱོན་པར་བཞེད་ནས། རྒྱ་མཚོའི་ནང་ཟླ་བ་13་གྱི་བར་དུ་གྲུ་གཟིངས་གཅིག་བྱས་ནས། འཁོར་མང་པོ་དང་བཅས་ནས་ཏོག་ཙམ་ཕེབས། ཏོག་ཙམ་ཕེབས་ཏེ་ཁོ་ལ་ཨ་ནི་ལྷ་དགའ་རབ་དབང་ཕྱུག་ལ་སོགས་པ་དེ་ཚོ་གིས་དེ་ནས་ལམ་དུ་བར་ཆད་ཞེ་དྲག་བྱས་ནས། ཇོ་བོ་གཤིན་རྗེ་གཤེད་དམར་པོ་གི་ཨ་ནི་ཏིང་ངེ་འཛིན་ལ་ཞུགས་བྱས་ནས། དེ་ནས་བདུད་ལ་སོགས་པ་ཐམས་ཅད་ཚང་མ་བཏུལ་བར་བྱས་པ་དེ་འདྲ་གནང་ཡོད་པ་རེད། ཇོ་བོ་རྗེ་ལྟ་བུ་མཁས་གྲུབ་དེ་ལྟ་བུ། མཁས་གྲུབ་དེ་ལྟ་བུ་གྱུར། དེ་ལྟ་བུ་གྱུར། ཁྲོམ་ཟླ་18་ལོན་ཙམ་ནས་ཟེར་བ་ལས། ཁྲོམ་ཟླ་18་ལོན་ཙམ་ནས་བྱང་ཆུབ་ཀྱི་ཐུགས་འབྱོངས་པའི་གསུང་རང་ཆས་སུ་བྱོན་པ་དེས་ཀྱང་ད་ལྟ་དཀའ་སྤྱད་དེ་ཙམ་ཞིག་ནན་ཏན་མཛད་པ་དེ་ལ་བརྟགས་ན། བྱང་ཆུབ་སེམས་རིན་པོ་ཆེ་དེ་ལས་ལྷག་པའི་ཐེག་པ་ཆེན་པོའི་ལམ་གྱི་གཙོ་བོ་མེད་པར་ངེས་པ་རྙེད་དགོས་སོ་ཟེར། དེ་དངོས་གནས་དྲང་གནས་ང་རང་ཚོ་བསམ་བློ་གཏོང་དུས་ད་ཐེག་པ་ཆེན་པོའི་ཆོས་ཡིན་ན་ནི་བྱང་ཆུབ་ཀྱི་སེམས་དེ་ལས་ལྷག་པ་ཅིག་ཆོས་རྩ་བ་ནས་བྱེད་ཀྱི་མེད་པ་དེ་རེད། དེ་རེད་བ། ཇོ་བོ་རྗེ་ལྟ་བུ་དེ་བྱས་པ་ཡིན་ནའི། ཟླ་བ་18་ལོན་དུས་སྐབས་ལ་བྱང་ཆུབ་ཀྱི་སེམས་ཀྱི་ཚིགས་བཅད་ལ་སོགས་པ་དེ་ཚོ་གསུང་ཐུབ་ཀྱི་ཡོད་རེད། ད་ལྟའི་དཀའ་སྤྱད་དེ་ལྟ་བུ་བྱེད་སྟངས་དེ་ལྟ་གི་ཡིན་ན། ཡང་བྱང་ཆུབ་ཀྱི་སེམས་དེ་དཔག་ན་མེད་པ་ཅིག་རེད། དེ་ལྟར་ཇོ་བོ་ཆེན་པོ་ལམ་དུ་ཟླ་བ་13་གྱི་བར་ཕེབས་པ་ཡང་། རང་བྱུང་གི་རྟགས་ཆར་རླུང་མ་ཉམས་པར་བྱོན་འདུག་པ་ལས། རང་རེ་ལྟར་དགོངས་པའི་གླེང་ཐོས་པ་དང་ཆས་བརྒྱུད་ནས་ཕེབས་པ་མ་རེད། ཕྱི་ནས་རྨི་ལྟས་ཙམ་ཞིག་གིས་སྟོན་པ་ལ་ཕེབས་པས། ཕྱི་ཕྱོགས་སུ་འགྲོ་བ་ལ་ལའང་རང་བྱུང་གི་རྟགས་ཆར་རླུང་མ་འདོར་བར་བྱ་དགོས་ཟེར། དེང་སང་གྲྭ་པ་གནས་སྐོར་སོགས་ཕྱོགས་ལ་འགྲོ་བ་དག་དགོན་པའི་ལྕགས་རི་ཐོན་ནས། དགོན་པའི་ལྕགས་རི་ཐོན་མ་ཐག་ནས་ལྕགས་ཆས་དྲིལ། གདོང་རིན་པོ་ཆེ་ནས་རྒྱུས་མེད་ཀྱི་ཐོག་ན་དེ་གསོད་འཕྲོག་བྱེད་མི་ཡོང་ངོ་སྙམ། རྗེས་ཤུལ་ཤུལ་པ་བྱེད་དགོས་པར་སྣང་། མཁས་གྲུབ་ཐམས་ཅད་མཁྱེན་པས་ཀྱང་ངོ་མའི་ཆོས་སྐུ་བཟང་དག་ཀྱང་རང་བྱུང་ནང་གི་ལུས་མཛེས་ཤིང་རང་བྱུང་ཆེན་པོའི་རྟགས་བྱུང་བ་བསྟན་པ་རྒྱས་པའི་བརྟུལ་ཞུགས་ལ་ཞེས་གསུངས། འགའ་ཞིག་གི་ནང་ནས་སྨྲས་དགོས་ཟེར་ནས་ཆོས་རོལ་གང་བྱུང་བྱེད་ཀྱི་འདུག་ཀྱང་བསྟན་པ་སྤྱི་ཡི་སྨིན་གྲོལ་ལ་གནོད་པའི་དགེ་འདུན་རྣམས་ཀྱི་སྤྱི་ཡི་དཀོན་མཆོག་ཞི་ཞིང་དུལ་བར་མཛད་དགོས་ཟེར། འཕགས་པ་རྟ་ཐུལ་གྱི་སྤྱོད་ལམ་ཀུན་ན་ཤཱ་རིའི་བུ་བདེན་པ་ལ་བཀོད་པ་རེད། ད་ནི་བཅུད་ལས་ཞུས་ན་ཟེར། ད་རྟགས་ཆར་རླུང་མ་ཉམས་པ་ཞིག་ཇོ་བོ་རྗེ་ཕེབས་སྟངས་དེ་ལྟ་ན་ང་རང་ཚོ་རྟགས་ཆར་རླུང་རྩ་ནས་ཉམས་ཆོག་རྒྱུ་ཡོད་མ་རེད་ཟེར། ཨ་ནི་ཧ་མ་སྐྱབས་རྗེ་བདེ་ཆེན་སྙིང་པོ་བོད་ལ་ནི་མཛད་འཕྲིན་དེ་ཙམ་ཞིག་མེད་པའི་སྐབས་དེ་ཁམས་ལ་དེ་ག་ཞེ་དྲག་ཕེབས་བྱས་ནས། བྱང་འོང་རྒྱུ་དེ་ག་ཕེབས་དུས་སྐབས་ལ་ཕྱག་དེ་ཚོ་བས་སེར་ཁ་རྒྱས་འདུག་འོང་དེ་ག་སེར་ཁ་རྒྱས་བྱས་ནས་ གོང་སྐྱེས་དང་ལྷག་པ་སྐྱེས་ལས་དེ་ཚོ་ཕེབས་ཏེ་སེར་ཁ་རྒྱས་ཏེ། ཕྱག་མཛོད་ཡར་ཞུས་ནས་པགས་ཚག་ཅིག་བཟོ་གི་ཡིན། པགས་ཚག་ཕུ་དོ་ཡོད་པ་ཅིག་བཟོ་གི་ཡིན། བཟོས་ཆོག་པ་ཅིག་དེ་ཁྱོད་རིགས་ཀྱིས་ཟེར་དུས་ཁྱོད་འགྲིག་མ་རེད། ཞེ་དྲག་དེ་བཀའ་བཀྱོན་གནང་དེ་འདྲ་བྱས་འདུག་ཨ། དེ་འདྲ་ང་དེ་འདྲ་གོམས་པ་ཡིན་ན་ང་ད་ལྟ་ཨ་ནི་གདན་ས་ཆེན་པོ་མཚོན་པའི་མི་མང་པོ་ཅིག་ལ་ཐུགས་སུ་ཕྱིན་ནས་ཆོས་བཤད་བྱེད་དགོས་རེད། མི་ཚོ་ལ་སྐད་ཆ་ག་འདྲ་ཞིག་བཤད་དགོས་རེད་ཟེར་དེ་འདྲ་བཀའ་གནང་བ་དེ་འདྲ་བྱུང་འདུག་ཨ། དེ་ཡིན་ཙང་བསྟན་པ་སྤྱི་ཡི་སྨན་དོན་ལ་ཞེ་དྲག་གནོད་དགོས་རེད་ཟེར། དེ་ཡིན་ཙང་ང་ཚོ་རང་བྱུང་གི་རྟགས་ཆགས་ལོང་དེ་ཚོ་ཡིན་ན་གལ་ཆེན་པོ་རེད་ཟེར་དེ་ཡིན་པ་རེད། དེ་ལྟར་ཇོ་བོ་གསེར་གླིང་དུ་ཕེབས་ནས་གླིང་དེ་ཡི་སྨན་བསལ་བ་ན་གསེར་གླིང་པ་ཆེན་པོ་སློབ་མ་བསམ་གཏན་པ་འགའ་ཞིག་བཞུགས་པ་དང་མཇལ། ད་གསེར་གླིང་གི་གླིང་ཟེར་ཡིན་ཏེ། ག་པ་ཀ་ས་བསམ་གཏན་ཡིན་པ་དེ་འདྲ་བའི་སྒོམ་བརྒྱབ་ནས་བཞུགས་མཁན་དེ་འདྲ་ཡོད་ཡིན་པ་རེད། དེ་ཡི་མཐའ་དེ་བ་ཅིག་ནས་ཇོ་བོ་རྗེ་ཕེབས་དུས་སྐོར་ལ་ནི་དེ་དག་ཏུ་མཇལ་བའི་འདུག་ཟེར། ཞག་14འི་རིང་དཔོན་སློབ་ཚང་མ་ངལ་གསོས་ཤིག་ཟེར། ཞག་14འི་རིང་ལ་ནི་གསེར་གླིང་ནས་ཕར་ཕེབས་ཚར་རེད། དེ་ཡིན་ནའི་གསེར་གླིང་པ་སྐུ་མདུན་མ་ཕེབས་ཅིག་ནས་ངལ་གསོས་ནས་བཞུགས་པ་རེད། བསམ་གཏན་པ་དེ་དག་བླ་མ་གསེར་གླིང་པའི་རྣམ་ཐར་རྩིས་སྤྲོད་ཅིག་བཞུགས། རང་རེ་ལྟ་བུ་ཡིན་ན་ལམ་སང་སྐུ་མདུན་དུ་འགྲོ་འོང་བ་ལ་དེ་ལྟར་མ་མཛད་པར་རྣམ་ཐར་རྩིས་སྤྲོད་མཛད་པ་ནི་བླ་མ་ལེགས་པར་བལྟ་དགོས་པའི་ཚོད་ཅིག་ཏུ་མཛད་ཟེར། བསམ་གཏན་པ་དེ་དག་འགའ་ཞིག་བླ་མ་གསེར་གླིང་པའི་དྲུང་དུ་ཉེ་བར་ཆས་ཏེ། དེང་སང་རྒྱ་གར་ཤར་ནུབ་གཉིས་ནས། ཤར་ནུབ་གཉིས་ན་འགྲན་ཟླ་མེད་པའི་མཁས་པ་ཆེན་པོ་དཱི་པངྐ་ར་ཤྲཱི་ཛྙཱ་ན་བྱ་བ་དེ་སློབ་མ་125ཡི་ཚོགས་དང་ཟེར། སློབ་མ་125ཡི་ཚོགས་དང་ལྷན་ཅིག་རྒྱ་མཚོ་ཆེན་པོ་ལ་ཟླ་བ་13གྱི་བར་དུ་དཀའ་བ་སྤྱད་ནས་བླ་མ་ཁྱེད་ཀྱི་དྲུང་དུ་དུས་གསུམ་གྱི་རྒྱལ་བ་ཐམས་ཅད་སྐྱེད་པར་བྱེད་པའི་ཡུམ་གཙོ་བོ་ཉིད་པ་དང་། སྨན་ལྗོངས་སེམས་ཅན་དེ་ཐེག་པ་ཆེན་པོའི་བློ་སྦྱོང་བའི་ཆེད་དུ་ཕེབས་འདུག་ཞེས་གསོལ། གསེར་གླིང་པས་ཀྱང་མཁས་པ་ཆེན་པོ་དེ་ལྟ་བུ་རང་རེའི་ཡུལ་དུ་ཕེབས་པ་ཤིན་ཏུ་ལེགས་ཀྱིས་བསུ་བ་ཞུ་དགོས་གསུངས། དེ་ནས་ཇོ་བོ་རྗེས་དཔོན་སློབ་རྣམས་བླ་མ་གསེར་གླིང་པ་ཆེན་པོའི་ཕོ་བྲང་དུ་ཉེ་བར་ཕེབས་པ་ན་བླ་མ་གསེར་གླིང་པས་དགེ་སློང་ཆོས་གོས་རྣམ་གསུམ་ཁ་དོག་མཐུན་པར་གསོལ་བ། ཐམས་ཅད་ཐོས་པ་རིག་པ་སྤྱི་བླུགས་མཛད་པ། ཁ་ཟས་མཛད་པ། སྣོམ་པ་ཤིན་ཏུ་དང་བ་འདྲེན་པ། དགྲ་བཅོམ་པ་ལྟ་བུ་535ཡི་སྣ་བླ་མ་གསེར་གླིང་པ་དྲངས་ནས་དགེ་ཚུལ་62ཀྱིས་བསྟེན་ཏེ། མདོར་ན་རབ་ཏུ་བྱུང་བའི་597གྱིས་རྒྱང་རིང་པོ་ནས་བསུ་བ་ཅིག་ནག་ཅིག་བྱུང་བས་གཟིགས་སོ། དེ་མ་ཐག་ཏུ་བཅོམ་ལྡན་འདས་ཞལ་བཞུགས་པའི་དུས་ན་དགྲ་བཅོམ་པ་རྣམས་ཀྱིས་བསྐོར་བ་དང་ཤིན་ཏུ་དང་བ་འདྲེན་ཞིང་ཚུལ་ཉམས་དགའ་བ་མཐར་ཐུག་པར་གྱུར་ཏོ། དེ་ནས་ཇོ་བོ་རྗེས་པཎྜི་ཏ་ས་ཡི་སྙིང་པོ་ལ་སོགས་པ་རིག་པའི་གནས་ལྔ་ལ་མཁས་པའི་པཎྜི་ཏ་དང་སྡེ་སྣོད་གསུམ་ལ་མཁས་པའི་དགེ་སློང་རྣམས་ཕྱག་ལྷམ་འདྲེས་མས་མ་བསུ་བ། ཁ་ཆེ་གོས་གུར་གྱིས་ལེགས་པར་ཁ་བསྒྱུར་བས་ཆོས་གོས་རྣམ་གསུམ་ཕན་ཆད་ལྡན་པས་ལེགས་པར་བསྔགས་པ་མཛད་པར་གསོལ་བས་ཐམས་ཅད་ཀྱིས་རྟེན་འབྲེལ་གྱི་ཆེ་བ་ལྕགས་ཀྱི་ལྷུང་བཟེད་རབ་ཚད་འབུར་རྡོག་མེད་པར་བསྣམས་པ་ཟངས་ཀྱི་རིག་པ་སྤྱི་བླུགས་མ་ག་དྷ་ཡི་བྲེ་གང་ཤོང་བ་དང་བསྟན་པའི་བདག་པོ་རབ་ཏུ་བསྔགས་པའི་ཁ་ཟས་ལ་སོགས་པའི་རྟགས་མཚན་ཐམས་ཅད་ལེགས་པར་ཚང་བ་ཡོད་པ་ཐམས་ཅད་ཀྱིས་པཎྜི་ཏ་ཞལ་ང་རྒྱལ་མེད་པར་གསོལ་བས་རྔ་ཡབ་དཀར་པོ་རེ་རེ་ཕྱག་ན་བསྣམས་པ་125ཇོ་བོ་རྗེ་ལ་བར་དུ་མི་རེ་རེ་ཤོང་ཙམ་དུ་མ་སྦྱར་བ། རྒྱང་ཕྱི་མ་དྲགས་པ། བར་མ་ཆད་པ། འཇའ་ཚོན་སྣ་ལྔ་ཡི་གུར་བཞིན་དུ་མགོན་པོ་གསེར་གླིང་པ་གང་ན་བཞུགས་པ་དེའི་བྱོན་པ་དང་ཐམས་ཅད་ཕུན་སུམ་ཚོགས་པ་ཤ་སྟག་ཏུ་གྱུར་པའི་བཀའ་བརྒྱུད་ཀྱི་ལྷ་རྣམས་དགའ་ཞིང་མགུ་ནས་མེ་ཏོག་གི་ཆར་པ་ཕོག་གསེར་གླིང་ན་གནས་པའི་སྐྱེ་བོ་ཐམས་ཅད་བླ་མ་ཉིད་ཀྱི་མཛད་པ་ལ་ངོ་མཚར་རྨད་དུ་བྱུང་བའི་དད་པ་ཐོབ་བོ། དེ་ནས་ཇོ་བོ་རྗེ་རིན་པོ་ཆེའི་བུམ་པ་ནང་ན་དངོས་པོ་ཅི་ཡོད་ཁྱེར་ནས་གསལ་བ་ཞེས་རིན་པོ་ཆེའི་སྲན་དང་སྔོ་དང་མུ་ཏིག་དང་བྱུ་རུ་དང་བཻ་ཌཱུརྱ་བཀང་སྟེ་བླ་མ་གསེར་གླིང་པ་ཆེན་པོའི་ཕྱག་ཏུ་ཕུལ་ཏེ་བྱང་ཆུབ་སེམས་སྦྱོང་གི་གདམས་ངག་བུམ་པ་གང་བྱོའི་ཚུལ་དུ་གསན་པས་རྟེན་འབྲེལ་དེ་ནས་འགྲིག་པ་ཡིན་ཏོ་ཞེས། ཡང་བླ་མ་གསེར་གླིང་པ་གིས་ནི་རང་གི་འཁོར་ཐམས་ཅད་ནི་ཆོས་གོས་རྣམ་གསུམ་གྱི་གོས་གྱོན་བྱས་ནས་བསུ་བ་ཕེབས། ཇོ་བོ་རྗེ་གིས་རང་གི་འཁོར་125ཆོས་གོས་རྣམ་གསུམ་གྱི་ནི་ཕྱག་ན་ཁ་ཟས་དང་ལྷུང་བཟེད་ལ་སོགས་པ་བསྣམས་བྱས་ནས་བླ་མ་ཉིད་ཀྱི་ཞལ་འཛོམས། ཞལ་འཛོམས་ནས་བླ་མ་གསེར་གླིང་པ་བཞུགས་ས་དེ་ན་ཡར་བཅར་ནས་རིན་པོ་ཆེ་གི་ལྷུང་བཟེད་གང་རིན་པོ་ཆེ་ནང་དུ་ལྷུང་ག་ས་ནང་དུ་ད་ལྟ་གང་དེ་ཀའི་ལྷུང་བཟེད་ཀྱི་ཕུལ་བ་དེ་རྟེན་འབྲེལ་ཆེན་པོ་ཞིག་ཅིག་བསྒྲིགས་པ་རེད་ཟེར། ག་རེ་རེད་ཟེར་ན་བླ་མ་གསེར་གླིང་པའི་བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་བུམ་པ་གང་བྱོའི་ཚུལ་དུ་ཇོ་བོ་རྗེ་ལ་ནི་ཡོངས་སུ་རྫོགས་པ་གནང་ཡས་ཀྱི་དེའི་རྟེན་འབྲེལ་བསྒྲིགས་པ་རེད། དེ་ནས་བླ་མའི་གཟིམ་ཁང་ཕོ་བྲང་སྔོ་མདོག་ཅན་ནང་གི་ནང་དུ་བྱོན། དེས་བླ་མ་གསེར་གླིང་པས་ཀྱང་རྟེན་འབྲེལ་གྱི་ཆེ་བའི་ཆོས་ཀྱི་ཐོག་མར་མངོན་པར་རྟོགས་པའི་རྒྱན་མན་ངག་དང་བཅས་པ། མན་ངག་དང་བཅས་པ་ཆོས་ཐུན་15ཙམ་གྱིས་ལེགས་པར་བྲིས་ནས་བཤད་པ་མཛད་ཟེར། གཙོ་བོ་གཙོ་བོ་དེ་དག་དང་པོ་མངོན་རྟོགས་རྒྱན། མངོན་རྟོགས་རྒྱན་དེ་ཡང་ནས་ཡང་དུ་དཔེ་སྒོ་ནས་མར་བཤད་བྱ་བརྗོད་བྱས་ནས་དེ་འདྲ་གསུངས་ཡིན་པ་རེད་ད། དཔེ་ལུང་ཤིན་ཏུ་ཐུགས་དག་པར་བརྗོད་ནས་དབུ་གཉིས་བསྒྲིལ་ཏེ་ལོ་12ཀྱི་རིང་ལ་མན་ངག་ཁུར་དུ་ཕྱུང་བ་ཙམ་མེད་པས། བྱམས་པ་ནས་ཐོགས་མེད་ནས་བརྒྱུད་པའི་ཡུམ་ཤེར་ཕྱིན་གྱི་སྦས་དོན་ཡོངས་སུ་རྫོགས་པ་དང་། འཇམ་དབྱངས་ནས་ཞི་བ་ལྷ་ལ་བརྒྱུད་པའི་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྦྱོང་གི་སྡོམ་པ་ཐུན་མོང་མ་ཡིན་པ། ཐུན་མོང་མ་ཡིན་པ་ལ་སེམས་བསྲུང་སྒོམ་པ་མཐའ་དཔྱད་པར་མཛད་དེ། བླ་མའི་ཞབས་འབྲིང་དང་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཐུགས་ལ་འཁྲུངས། བླ་མེད་ཀྱི་བསྟན་པའི་བདག་པོ་ལྔར་གསོལ་ཟེར། ད་ལོ་12བཞུགས་ནས་ནི་བྱང་ཆུབ་ཀྱི་སེམས་སྦྱོང་གི་གདམས་ངག་ཐུགས་ལ་འཁྲུངས། བླ་མ་གསེར་གླིང་པ་ཇོ་བོ་རྗེ་དེ་ནས་བསྟན་པའི་གི་བདག་པོ་གི་མངའ་གསོལ། དེ་ནས་དེ་ནས་མ་གསེར་གླིང་གི་ཡུལ་དུ་མ་བཞུགས་ཟེར། རྒྱ་གར་ལ་ཕེབས་བྱས་ནས་བསྟན་པ་སྤེལ་ཞིག་ཟེར་དུས་སུ་བཀའ་གནང་ཡིན་པ་རེད། ལྷ་གཅིག་དེ་རུ་མ་བཞུགས་བྱང་དུ་བྱོན། བྱང་ཕྱོགས་ཁ་བ་ཅན་གྱི་ཡུལ་དུ་བྱོན། ཞེས་གསུངས་ཀྱིས་བོད་དུ་བྱོན་ནས་གདུལ་བྱ་སྐྱོང་བར་ལུང་བསྟན་ཏོ་ཟེར། དེའི་སྐབས་ནས་ནི་བོད་དུ་ཕེབས་ཡས་ཀྱི་ལུང་བསྟན་བྱུང་ཚར་ཡིན་པ་འདྲ་འདུག་སྟེ། ཡིན་ན་ཡང་རྗེས་མ་ཕེབས་མ་ཐུབ་པ་ཅིག་ཞེ་དྲག་ལས་པར་བ་ཇོ་བོ་རྗེ་ཐུགས་རྗེ་ཆེན་པོ་ཡིན་ས། གསུམ་པ་དེ་ལྟ་བུ་ཡོན་ཏན་གཉིས་ནི་བསྟན་པ་ལ་བྱ་བ་མཛད་པའི་ཚུལ་ལ་གཉིས་ཡིན་ཟེར། དེ་ཡན་ཆད་དེ་ཡོན་ཏན་གཉིས་པའི་ཚེ་འདི་ལ་ཡོན་ཏན་གཉིས་པའི་ཚུལ་དེ་ཡིན་པ་རེད། ད་བསྟན་པ་ལ་བྱ་བ་མཛད་ཚུལ་དེ་ལ་གཉིས། རྒྱ་གར་ནས་མཛད་ཚུལ་དང་བོད་དུ་མཛད་ཚུལ་ལོ། དང་པོ་ནི་རྒྱ་གར། དང་པོ་རྒྱ་གར་དུ་མཛད་ཚུལ་ནི། དེ་ནས་ཇོ་བོ་དབུས་སུ་ཕེབས། རྡོ་རྗེ་གདན་དུ་བཞུགས་ནས་མུ་སྟེགས་ཀྱི་སྨྲ་བ་ངན་པ་ལན་གསུམ་དུ་ཆོས་ཀྱིས་ཕམ་པར་མཛད་ནས་ནང་པའི་བསྟན་པ་ལ་བཙུགས་པ་སོགས་བསྟན་པའི་སྲོལ། བསྟན་པའི་སྲོལ་བཙུགས་ཟེར། ཇོ་བོ་རྗེ་གིས་དེ་ནས་རྡོ་ལྔ་ཕབ་པ་དང་རྡོ་བདུན་ཕབ་པ་དང་རྡོ་དགུ་ཕབ་པ་དེ་འདྲ་མུ་སྟེགས་པའི་པཎྜི་ཏ་དེ་ནས་ཕམ་པར་མཛད་པ་རེད་པ། ཕམ་པར་མཛད་བྱས་ནས་གཞུག་གུ་གཞུག་གུ་པཎྜི་ཏ་ཚོ་ཞེ་དྲག་མཁས་པ་ཡིན་ཙང་ཇོ་བོ་རྗེ་གླགས་མ་ཁེལ་དུ་བྱས་ཀྱི། གླགས་མ་ཁེལ་བ་བྱས་ནས་པཎྜི་ཏ་དེ་རྒྱ་འགྲོ་རྒྱ་འགྲོ་བྱས་ཇོ་བོ་ཤོར་འགྲོ་ཤོར་འགྲོ་བྱས་དེ་ཀུན་ལ་ཨ་ནི་ཡར་ཕེབས་བྱས་ནས་གཟིམ་ཆུང་ནང་ལ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས། དེ་ནས་སྒྲ་ཡི་དཀའ་གནད་ཐམས་ཅད་ཚང་མ་ཐུགས་སུ་ཆུད་ནས་དེ་ནས་པཎྜི་ཏ་དེ་ཕར་ཕམ་པར་བྱེད་ཐུབ་པ་རེད། ཇོ་བོ་རྗེ་མཁས་པ་ཆེན་པོ་ད་ག་ཙམ་ཞིག་ཡིན་ནའི་ཨ་ནི་མུ་སྟེགས་པ་གླགས་ཁེལ་ཡོད་དེ་དེ་ཀུན། རྒྱལ་པོ་མ་འོངས་པ་ལ་འབྲས་ཀ་མ་ལ་ཤཱིའི་གཙུག་ལག་ཁང་དུ་གདན་དྲངས། ཇོ་བོ་རང་ཉིད་ཕལ་ཆེར་བསྡད་པའི་ལུང་གཙོ་བོ་མཛད་ཀྱང་བདེན་པ་བཞི་ཐམས་ཅད་ཀྱི་ལུང་ལ་མཁས་པ་དང་ཀུན་ལ་ཉེ་རིང་མི་མངའ་བའི་དབང་གིས་རྒྱ་གར་ཤར་ནུབ་ཡུལ་དབུས་དང་བཅས་པའི་དགེ་འདུན་ཐམས་ཅད་ཀྱི་གཙུག་གི་ནོར་བུ་ལྟར་གྱུར་ཏེ། རྒྱལ་བའི་བསྟན་ལ་རྒྱལ་བ་རང་ཉིད་སླར་བྱོན་པ་ལྟར་སྡེ་སྣོད་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་གདམས་ངག་གི་བསྟན་པ་ཡོངས་རྫོགས་ཀྱི་བདག་པོ་བཞུགས་སོ་ཟེར། རྒྱ་གར་ནང་ལ་ཡང་ནི་དམག་འཁྲུག་ཞེ་དྲག་བྱུང་ནས་དམག་འཁྲུག་དེ་ཚོས་རྒྱལ་ཁབ་གཉིས་ཀྱི་དམག་འཁྲུག་བྱུང་དུས་སྐབས་ལ་དམག་འདོམས་བྱེད་ཁ་ཕེབས་ཀྱི་ནས་གཉིས་ཀ་ལ་ཡང་ནི་དཔལ་འབྱོར་ཕར་སྤྲད་བྱས་ནས་མགུ་བར་མཛད་ནས་དམག་དེ་ནི་དམག་མཚམས་བཞག་པ་དང་དེ་འདྲ་མང་པོ་བྱུང་ཡོད་རེད། ཇོ་བོ་རྗེ་གཙུག་ལག་ཁང་དེ་ནང་བཞུགས་དུས་སྐབས་ལ་ནི་ལྡེབས་རིས་དེ་འདྲ་མང་པོ་ཅིག་བཞེངས་ཡོད་རེད། ད་གསང་སྔགས་ཀྱི་དཔེར་ན་དཀྱིལ་འཁོར་ལ་སོགས་པ་དེ་ཚོ་མང་པོ་ཞིག་བཞེངས་ནས་གསང་སྔགས་ཀྱི་བསྟན་པ་ཡང་ཞེ་དྲག་སྤེལ་གནང་ཡོད། ད་རྒྱ་གར་ནང་བཞུགས་དུས་སྐབས་ལ། གཉིས་པ་བོད་དུ་མཛད་ཚུལ་ནི། དེ་སྐབས་བོད་དུ་བསྟན་པ་སྔ་དར་ནུབ་ཕྱི་དར་རེ་བཞིན་འཕེལ་ཀྱང་འགའ་ཞིག་འདུལ་བ་ལ་མི་སློབ་སྔགས་ཁྱད་དུ་གསོད། འགའ་ཞིག་སྔགས་ལ་མི་སློབ་འདུལ་བ་ཁྱད་དུ་གསོད། མདོ་སྔགས་ཚ་གྲང་ལྟར་འགལ་འདུ་སུ་སོང་། རྒྱ་གར་ནས་པཎྜི་ཏ་གྲགས་པ་གསེར་འཚོལ་བ་མང་པོ་བོད་དུ་ལྷགས་ནས་ཆགས་ལང་དང་། ངན་སྔགས་མང་པོ། ངན་སྔགས་མང་པོ་རིག་པ་རྣོ། ངན་སྔགས་མང་པོ་བོད་ཀྱི་སྤྱི་བོ་ནས་ལྷུང་སྟེ། རྒྱལ་བའི་བསྟན་པ་རྣམ་པར་དག་པ་ཤིན་ཏུ་དར་དཀའ་བ་བྱུང་ནས། བོད་ཀྱི་རྒྱལ་པོ་ལྷ་བླ་མ་ཡེ་ཤེས་པའི་ཐུགས་མ་བདེ་བར་བོད་དུ་བསྟན་པ་རྣམ་དག་ཞིག་དར་ཕྱིར་བོད་ལ་ཕན་ཐོགས་པའི་པཎྜི་ཏ་ཅི་འགྲིག་པར་བོད་ཕྲུག་རིག་པ་རྣོ་བ་21་རྒྱ་གར་དུ་གཏོང་བས་གཞན་རྣམས་ཚད་པས་ཤི་ཡོད་ཟེར། དེ་ག་ལ་ཚད་པས་ཤི་ཤི་གི་རེད་པ། ད་རེས་ཡང་ཚ་བ་ཞེ་དྲག་འདུག་པ། དེ་ག་ལ་ནི་རླངས་འཁོར་དེ་འདྲ་ནི་ཡོད་མ་རེད། ག་གེ་ཡོད་མ་རེད། གོམ་པ་རྒྱག་བྱས་ནས་ཟླ་བ་དགུ་དགུ་དགུ་འདུག་པ། རྒྱ་གར་ནས་འགྲོ་དུས་བོད་ནས། མངའ་རིས་ནང་ཡར་འགྲོ་དུས་སྐབས་ལ་ཟླ་བ་དགུ་དགུ་འགོར་རེད། ང་རང་ཚོ་ལྷ་ས་དང་ཁམས་དེ་འདྲ་འགོར་བ་ཡིན་ན་ཕལ་ཆེར་ལོ་གཅིག་ལོ་གཅིག་གཉིས་ཀྱི་འགོར་གི་མིན་འགྲོ། དེ་འདྲ་ཅིག་འགོར་གི་ཡོད་ཀྱི་རེད། དེ་བྱས་བྱས་ནས་ཚད་པ་གི་མི་21་མང་ཆེ་ཤི་བྱས་ནས་ལོངས་སྤྱོད་རིགས་བཟང་དང་ལོངས་སྤྱོད་ལེགས་ཤེས་གཉིས་གཅིག་པོ་ལྷག་པ་རེད། མངའ་རིས་ཀྱི་རིན་ཆེན་བཟང་པོ་དང་ལེགས་པའི་ཤེས་རབ་ཟེར་མཁན་ཁོ་གཉིས་གཉིས་གཅིག་པོ་མ་གཏོགས་མ་ལྷག་པ་རེད། ད་21་ཡིན་ན་ཚང་མ་19་དེ་ཤི་ཡིན་པ་རེད། དེ་ནས་གཉིས་ཀྱིས་ཆོས་ཁྱད་པར་ཅན་ཟེར། ཁོ་གཉིས་ཡིན་ནས་པཎྜི་ཏ་མང་པོ་ཅིག་ལ་བསྟེན་བྱས་ནས་མཁས་པ་བྱུང་། ལྷག་པར་དུ་ལོངས་སྤྱོད་རིན་ཆེན་བཟང་པོ་དེ་གདམས་ངག་གཉིས་ཀ་ལ་ཞེ་དྲག་མཁས་པ་བྱུང་བྱས་ནས། ང་ཚོ་བོད་ལ་ད་ལྟ་བཀའ་འགྱུར་བསྒྱུར་མཁན་མང་ཆེ་ཁོང་གིས་བསྒྱུར་གནང་བ་རེད་པ། ད་ལྟ་གསར་འགྱུར་དེ་ཚོ། ཇོ་བོ་སྤྱན་འདྲེན་ནི་ཞུ་མ་ནུས་ཟེར། སླར་བོད་དུ་བྱོན་ནས་རྒྱ་གར་གྱི་མཁས་པ་ཐམས་ཅད་ཀྱི་མཛད་སྤྱོད་དང་བཞེད་པ་གདམས་ངག་ལ། གདམས་ངག་ལ་ནང་འགལ་མེད་ཚུལ་རྒྱལ་པོ་སྙིང་དུ་གསོལ། བོད་ལ་ཕན་ཐོགས་པའི་པཎྜི་ཏ་གཞན་ནི་མི་འདུག་འབྲས་ཀ་མ་ལ་ཤཱི་ལ་རྒྱལ་རིགས་ལས་ཐར་པར་གཤེགས་པ་དཔལ་མར་མེ་མཛད་ཡེ་ཤེས་བྱ་བ་བཞུགས་ཟེར། རྒྱལ་རིགས་ལས་ཐར་པར་གཤེགས་པ་ཟེར་ཏེ་རྒྱལ་རིགས་ལས་རབ་ཏུ་བྱུང་བ་ཟེར་ཏེ་ཡིན་པ་རེད། འོ་དེ་ལྟ་བུ་དེ་ནས་པཎྜི་ཏ་ཅིག་འདུག་དེའི་མ་གཏོགས་གཞན་མ་ཕན་ཐོགས་མི་འདུག་དེའི་རྗེས་འབྲངས་ན་བོད་ལ་ངེས་པར་ཕན་ཐོགས་ཞེས་པཎྜི་ཏ་ཐམས་ཅད་ཀྱིས་མཐུན་པར་གླེང་ཞེས་པས་ཟེར། པཎྜི་ཏ་མང་པོ་ཅིག་ལ་སྐད་ཆ་དྲིས་བྱས་ནས་ད་བོད་ལ་ཕན་ཐོགས་ཀྱི་པཎྜི་ཏ་སུ་བཞུགས་ཡོད་ཟེར་ཏེ། རྒྱལ་རིགས་ལས་རབ་ཏུ་བྱུང་ཡང་གི་ནས་དཔལ་མར་མེ་མཛད་བཟང་པོ་ཟེར་གྱི་འདུག་དེ་བོད་ལ་ཁྱེད་རང་ཚོ་གདན་འདྲེན་ཞུ་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད་ཟེར། པཎྜི་ཏ་ཚང་མ་ཐམས་ཅད་མཐུན་པ་ཅིག་བཤད་པ་རེད། དེ་བོད་རྒྱལ་པོ་གི་སྙིང་ལ་ཡར་གསོལ་ནས་ལྷ་བླ་མ་ཡེ་ཤེས་འོད་ཀྱི་སྙིང་ལ་དེ་ལྟ་བུ་གསོལ་བྱས་ནས་ལྷ་བླ་མ་ཡེ་ཤེས་འོད་ཀྱིས་དེ་ནས་དེ་གདན་འདྲེན་ཞུ་རྒྱུ་གི་བས་ཐག་རིང་མི་བྱེད། རྒྱལ་པོ་ཐེ་ཚོམ་ཡང་ཆོད། ཁྱད་པར་ཇོ་བོ་མཚན་ཐོས་པ་ཐམས་ཅད་མི་མཚུངས་པའི་དད་པ་ཤུགས་དྲག་སྐྱེས་ནས། རྒྱ་བཙོན་སྲས་འཁོར་བརྒྱད་དང་བཅས་གསེར་མང་དུ་བསྐུར་ནས་ཇོ་བོ་རྗེ་སྤྱན་འདྲེན་པ་ལ་གཏོང་བའི་སྤྱན་མ་དྲངས་ཟེར། རྒྱ་བརྩོན་འགྲུས་སེང་གེ་གཙོ་བོ་བྱས་པའི་དེ་ནས་མི་བརྒྱད་བཏང་ཡིན་པ་རེད། གསེར་མང་པོ་ཅིག་བསྐུར་བྱས་ནས་ཇོ་བོ་རྗེ་སྤྱན་འདྲེན་ བཏང་པ་རེད་དེ། ཡིན་ནའི་ཇོ་བོ་རྗེ་སྤྱན་དྲངས་མ་ཐུབ་པ་བྱས་ཁོ་རང་ཚོ་སློབ་གཉེར་རྒྱག་ཅིང་ནཱ་ལེནྡྲ་ནས་ག་རེ་ཟེར་བྲིཏྟ་ཀ་མ་ལ་ཤཱིའི་དགོན་པ་ནང་བཞུགས་ཡིན་པ་རེད། དེ་ནས་ཆོས་རྒྱལ་རང་པཎྜི་ཏ་གཅིག་འདྲེས་པའི་ཕྱག་སྐྱེལ་སའི་ཚུལ་དུ་བྱས་པས་གར་ལོག་གི་རྒྱལ་པོ་བསྟན་པ་ལ་བྱ་བ་བྱས་པའི་ཆོས་རྒྱལ་དུ་ཤེས་ནས། ཆོས་མི་གཏོང་ན་སྲོག་མི་གཏོང་བར་ཤེས་ནས་སྐུ་ལུས་དར་གྱིས་བཅུས་ནས་བསྡམས། བཙོན་དུ་བཟུང་བ་ན་ལྷ་བཙུན་བྱང་ཆུབ་འོད་ཀྱིས་ཁོ་བོ་བཙོན་ནས་འདོན་ཐབས་སུ་ཕེབས་པ་དང་གར་ལོག་གི་རྒྱལ་པོ་ཁྱེད་རང་པཎྜི་ཏ་གདན་འདྲེན་པའི་ཁྲིར་ཤོག་ལ་ཁྱེད་རང་ང་ཡི་འོག་ཏུ་ཞུགས། ཡང་ན་སྲས་རྒྱལ་པོ་དང་མཉམ་པར་ཁྱེར་ལ་ཤོག་རྒྱལ་པོ་གཏོང་གི་ཡིན་ཟེར་བ་ལ། ད་པཎྜི་ཏ་ནི་རྒྱ་བརྩོན་འགྲུས་སེང་གེ་ལ་སོགས་པ་གཏོང་ནས་གདན་འདྲེན་ཞུ་མ་ཐུབ་རོགས། གདན་འདྲེན་ཞུ་མ་ཐུབ་ས་སྲས་རྫོགས་ཡིན་འདྲ་དང་། སྲས་རྫོགས་ན་རྒྱལ་པོ་རང་ཉིད་སྲས་འཚོལ་ག་ཕེབས་པ་རེད། སྲས་འཚོལ་ག་ཕེབས་རྗེས་ནས་པཎྜི་ཏ་གདན་འདྲེན་ཞུ་གི་ཡོད་པ་ཧ་གོ་ནས་གར་ལོག་གི་རྒྱལ་པོ་ཟེར་མཁན་དེ་གཟིམས་བྱས་ནས་བསྟན་པ་དར་བཅུག་གི་མེད་སོང་ཟེར་ནམ་རྒྱུན་དེ་དུས་ཁོ་ལ་ནང་པའི་བསྟན་པ་བོད་ལ་ཚུར་དར་ཡས་དེ་བཀག་བཞག་གི་ཞེ་དྲག་ཡོད་རེད། དགའ་མདོག་ཞེ་པོ་ཅིག་ཡོད་རེད། གར་ལོག་གི་རྒྱལ་པོ་ལ་སོགས་པ་ཚོས་བཀག་རེད་ལ་བོད་རང་གི་ནང་ཁུལ་ལ་དེ་བཀག་མཁན་ཞེ་དྲག་ཡོད་རེད། བོད་རང་གི་ནང་ཁུལ་ལ་བཀག་མཁན་དེ་ག་རེ་རེད་ཟེར་ན་ང་ཚོ་བོན་པོ་གི་ཆོས་ལུགས་ཞེ་དྲག་དར་ཡོད་རེད་བ། ད་དེ་ཚོ་གི་པཎྜི་ཏ་གདན་འདྲེན་ཞུས་པ་ཡིན་ན་སངས་རྒྱས་ཀྱི་ཆོས་ལུགས་དར་གི་རེད་བསམ་སོ་འདྲ་མི་བྱེད་ཀྱི་ནི་ཞེ་དྲག་བཀག་གོ། འོ་ཞེ་དྲག་བཀག་ཡོད་ས་ནི་ལྷ་བླ་མ་ཡེ་ཤེས་འོད་ཀྱི་ཚུལ་ལ་ག་རེ་ཡོད་རེད་ཟེར་ན། བསྟན་པ་སྔ་དར་ཡི་དུས་ལ་བོད་ལ་ནི་དེ་དར་ཡོད་རེད་ཟེར། སངས་རྒྱས་ཀྱི་བསྟན་པ་དར་བ་རེད་ཟེར། བར་སྐབས་ཅིག་ལ་དེ་བསྟན་པ་ཉམས་བྱས་ནས་སངས་རྒྱས་ཀྱི་བསྟན་པ་རྨེག་མེད་དུ་བཅོམ་པ་ཙམ་མ་ཟད། ཨ་ནི་བསྟན་པ་ཕྱི་དར་ཡི་སྐབས་སུ་བསྟན་པ་སླར་ཡང་སླར་གསོ་ཅིག་བྱེད་ཐུབ་ཡོད་རེད། ཡིན་ནའི་ཆ་བཞག་ཚད་མེད་པ་བྱས། གང་ལ་ཡང་ཆ་འཇོག་བྱེད་ཀྱི་མེད་བྱས་ནས་ཆོས་ལུགས་མང་པོ་ཅིག་སྤེལ་བྱས་ནས་ལྟོས་སུ་བསྡད་དེ་དེ་ཨ་ནི་ཡིད་མ་ཆེས་པ་བྱེད་བྱས་ནས་དཀའ་ལས་ཞེ་དྲག་རྒྱག་དགོས་ཡོད་དེ་དེ་ཡིན་པ་རེད། དཔེར་ན་ང་རང་ཚོ་བསྟན་པ་སྔ་དར་ཡི་དུས་ལ་ཆ་བཞག་གི་ཡིན་ན་བསྟན་པའི་དབུ་བརྙེས་པ་དང་བསྟན་པའི་སྲོལ་བཏོད་པ་དང་བསྟན་པ་དར་ཞིང་རྒྱས་པ་ཟེར་ཨོ་ཏོ་སུ་གསུངས་ཡོད་རེད་བ། བསྟན་པའི་སྔ་དར་ཡི་དུས་ལ། དེ་སྔོན་ལ་བོད་ལ་ཡིན་ན་ག་རེ་བྱས་པ་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་རྩ་བ་ནས་ཡོད་མ་རེད། བསྟན་པའི་སྒྲ་ཙམ་ཅིག་གོ་ཡ་ཡོད་མ་རེད་ལ་ཆོས་ཀྱི་སྒྲ་ཙམ་ཅིག་གོ་ཡ་ཡོད་མ་རེད། དེ་འདྲ་བྱས་ནས་ལོ་བོད་སྟོང་ཕྲག་ནས་སྟོང་ཕྲག་མང་པོ་ཅིག་བསྡད་ཡོད་རེད་བོད་ལ། སངས་རྒྱས་བསྟན་པ་ཟེར་གོ་ཡ་ཡོད་མ་རེད། ག་གེ་ཡོད་མ་རེད། དེ་འདྲ་བསྡད་པ་ཡིན་ས་ནས་ནང་བཞིན་ཚུལ་ན་བསྟན་པ་ཟེར་མཁན་དེ་དར་ཡ་དུས་ཤར་དེ་ཁོ་ལ་ཁོ་རང་ཆེད་མངགས་ཀྱིས་དཀའ་ལས་རྒྱག་མི་དགོས་པ་བྱས་ནས་ཚུར་འཛོམས་འོང་གི་ཡོད་འདྲ་དང་། ཚུར་འཛོམས་འོང་ཡ་དེ་ག་རེ་རེད་ཟེར་ན་བོད་ཀྱི་རྒྱལ་པོ་28པ། 28པ་ལྷ་ཐོ་ཐོ་རི་གཉན་བཤད་ཟེར་མཁན་དེ་རྒྱལ་པོ་བྱས་ནས་བཞུགས་པའི་ཁ་ཐུག་དེ། བཞུགས་པའི་ཁ་ཐུག་དེ་པཎྜི་ཏ་ད་ལྟ་ཞི་བ་འཚོ་རེད་ཟེར་གོ་རེད། བློ་གསལ་ཚུལ་ཟེར་གྱི་འདུག་བ། བློ་གསལ་ཚུལ་ཟེར་མཁན་དེ་ཞི་བ་འཚོ་རེད་ཟེར་གྱི་གོ་རེད། བློ་གསལ་ཚུལ་ཟེར་མཁན་ཅིག་དང་ལོ་ཙཱ་བ་ལེགས་ལྡན་འབྱེད་ཟེར་དེ་གཉིས་གཉིས་ཀྱིས། དེ་གཉིས་གཉིས་ཀྱིས་ཆོས་དཔེ་དང་མཆོད་རྟེན་དང་དེ་འདྲ་ཁ་ཤས་ཅིག་ཁྱེར་འོང་བྱས་ནས་ཕང་བྲག་ཡོན་པོ་ལྷ་ཁང་ནང་སྐྱེལ་ཁ་ཡོང་། ཕང་བྲག་ཡོན་པོ་ལྷ་ཁང་། ཕང་བྲག་ཡོན་པོ་ལྷ་ཁང་ནང་སྐྱེལ་ཁ་ཡོང་དུས་ཁོ་དེ་རྩ་ཆེན་པོ་ཡིན་པ་ཧ་གོ། རྩ་ཆེན་པོ་ཡིན་པ་ཧ་གོ་གོ་དེ་ཡིན་ནའི་དེའི་ནང་དོན་ག་གེ་ཞིག་ཡོད་མ་རེད། དེ་ནང་ལ་གླེགས་བམ་གཉིས་ཡོད་རེད། གླེགས་བམ་གཉིས་པོ་དེ་མདོ་སྡེ་ཟ་མ་ཏོག་དང་དཔལ་ཁང་ཕྱག་བརྒྱ་པ་གཉིས་རེད། དཔལ་ཁང་བོད་ཀྱི་ཆོས་སྐད་དང་པོ་དེ་དེ་ཡིན་པ་རེད། དཔལ་ཁང་ཕྱག་བརྒྱ་པ་དང་མདོ་སྡེ་ཟ་མ་ཏོག་གཉིས་པོ་དེ་བོད་ཀྱི་ཆོས་ཀྱི་ཀ་བ་དང་པོ་དང་པོ་དེ་ཡིན་པ་རེད། ང་ཚོ་བོད་ཀྱི་སྤྱན་རས་གཟིགས་ལྷ་སྐུ་ཡིན་ཟེར་དགོས་དེ་དེ་ཡིན་པ་རེད། ད་ཁོ་གཉིས་གཉིས་སྐྱེལ་ཁ་ཡོང་། མཆོད་རྟེན་གསེར་གྱི་མཆོད་རྟེན་ཁྲུ་གང་པ་བྱས་ཏེ་སྐྱེལ་ཁ་ཡོང་། སྐྱེལ་ཁ་ཡོང་ནས་ཨ་ནི་རྒྱལ་པོས་ནང་དོན་མི་ཤེས་ནས་རྩ་ཆེན་པོ་བྱས་བྱས་ནས་མཆོད་པ་ཕུལ། མཆོད་པ་ཕུལ་ཤེས་གོ་མ་རེད། མཆོད་པ་ག་རེ་ཕུལ་དགོས་རེད་ཟེར་ན་ད་བོན་པོ་གི་མཆོད་པ་ཕུལ་དགོས། བོན་ལུགས་ཀྱི་མཆོད་པ་ཕུལ། བོན་ལུགས་ཀྱི་མཆོད་པ་ཕུལ་ནས་ནང་བཤད་ཟེར་ན་ནམ་མཁའ་ན་སྒྲ་བྱུང་བྱས་ནས་དེ་བོན་མིན་ཆོས་ཡིན་ཟེར། དེ་ལྟ་བུ་མཆོད་པ་ཕུལ་ན་འགྲིག་མ་རེད་ཟེར་ནས་ནི་དེ་བྱུང་བ་རེད། ལུང་བསྟན་བྱུང་བ་རེད། ལུང་བསྟན་བྱུང་ནས་དེ་ནས་བཟུང་སྟེ་ནི་བོན་ལུགས་ཀྱི་མཆོད་པ་མ་ཕུལ་བྱས་ནས་གཡུ། གསེར་གཡུ་ལ་སོགས་པ་དེ་ཚོ་གིས་ནི་ཡར་གསེར་གཡུ་དེ་ཚོ་ཡར་བསྒྲིལ། ཨ་ནི་གསེར་སྐྱེམས་ཟེར་མཁན་དེ་ཕུལ། ཆང་གི་གསེར་སྐྱེམས་ཟེར་ལ་སོགས་པ་དང་སྤོས་དེ་འདྲ་ཕར་བསྒྲིལ་ནས་བསང་དུད་བྱས་དང་དེ་འདྲ་བྱས་ནས་བོན་ལུགས་ཀྱི་མཆོད་པ་དེ་རྒྱུན་ཆད། ད་དེའི་ནང་དོན་ཁྱོན་ནས་མི་ཤེས་ཀྱི་ག་རེ་ཡིན་ན་བསམ་བསྡད་དེ་ཁོ་ལ་ནམ་མཁའ་ན་ལུང་བསྟན་བྱུང་། ལུང་བསྟན་བྱུང་བྱས་ནས་ད་ནི་མི་རབས་ལྔ་རེ་དེ་ཁོ་ལ་དེའི་དོན་ཤེས་པ་ཡོང་གི་རེད་ཟེར་ནས་ལུང་བསྟན་བྱུང་། ཨ་ནི། རྒྱལ་པོ་ཁོ་རང་རང་གིས་རྩ་ཆེན་པོ་ཅན་ཞེ་དྲག་ཉར་བྱས་ནས་ནང་ལོགས་ཀྱི་བང་མཛོད་ནང་ཡར་བསྡུས་མཆོད་པ་དེ་ཚོ་ཕུལ་བ་རེད། དེ་མཆོད་པ་ཕུལ་བ་ལ་བརྟེན་ནས་རྒྱལ་པོ་དེ་ལོ་60། ལོ་60་མ་གཏོགས་བསྡད་ཡ་ཡོད་མ་རེད། ལོ་དེ་ཡར་འཕེལ་ནས་120་ཐམ་པ་བསྡད་ཡོད་རེད། ལྷ་ཐོ་ཐོ་རི་གཉན་གཤེད་དེ་ལོ་120་ཐམ་པ་འཚོ། ད་ལོ་120་རེད་དེ་ཁོ་ལ་ཁོ་རང་གཉན་པོ་གསང་བ་གི་དེ་མཐུ་ཡིན་པ་ཧ་གོ་བྱས་ནས་ད་ང་ཡི་གཉན་པོ་གསང་བ་དེ་མི་རབས་ནས་མི་རབས་བར་དེ་ལ་ནི་མཆོད་པ་ཕུལ་བྱས་ནས་རྩ་ཆེན་པོ་བྱེད་དགོས་ཀྱི་ཡོད་ཟེར་ནས་བཀའ་ཆད་ཞེ་དྲག་བཞག་གནང་བ་རེད། ལྷ་ཐོ་ཐོ་རི་གཉན་བཙན། བཀའ་ཆད་བཞག་བྱས་ནས་དེའི་འོག་ལ་ནི་ཁོ་རང་གི་བུ་གཅིག་ཡོད་རེད། ཁོ་རང་གི་བུ་དེ་ཡང་ཡག་པོ་མ་བྱུང་བྱས་རྫི་བོ་རྫི་ནད་ན་རེད། སྒྲ་སྙན་ལྡེ་རུ་ཟེར་མཁན་དེ་རྫི་ནད་ན་བྱས་ནས། རྫི་ནད་ན་ནས་ཕ་མ་ཡིན་ན་མི་དེ་ཚོ་བས་ཞེ་དྲག་བས་རང་གི་རིགས་རྒྱུད་ལ་རྩ་ཆེན་པོ་ཞེ་པོ་ཅིག་བྱེད་དགོས་རེད། རིགས་རྒྱུད་དེ་ལ་རྩ་ཆེན་པོ་བྱེད་དགོས་རེད། རིགས་རྒྱུད་དེ་ལ་རྩ་ཆེན་པོ་བྱས་ཡིན་ས། ད་རྒྱལ་པོ་རིགས་རྒྱུད་ཆད་ན་ནི་རྩ་ནས་འགྲིག་གི་མ་རེད། ད་ང་ནི་རྫི་ཕོ་བ་རེད་བསམ་ནས་ཁོ་རང་མ་ཤི་གོང་ནས་བང་སོ་རྒྱག་བཅུག་ནས་བང་སོ་ནང་ལ་ཁོ་རང་གི་བཙུན་མོ་དང་ཁོ་རང་དང་ཨ་ནི་བློན་པོ་དང་བཅས་པ་གསོན་པོ་ཁོ་རང་ས་འོག་ལ་སྦས་པ་རེད། ས་འོག་ལ་སྦས་བཅུག་ཅིག་ས་འོག་ལ་སྦས་བྱས་ནས་ཨ་ནི་ཁོ་རང་ཧ་མ་ཨ་ནི་ཨང་ཤ་གི་ཡུལ་ནས་འགྲོ་བའི་སྐོར་ལ་བུད་མེད་དེ་དང་དེ་ཞེས་བྱ་བ་ཅིག་དང་ཨ་ནི་ལུས་འབྲེལ་བྱས་ཡོད་ཟེར། དེ་ནང་ལ་ཨ་ནི་སྲས་ཅིག་ཡོད། དེ་སྲས་དྲངས་ཟེར་ན་ཨ་ནི་དེ་ཡར་ཁྲིད་འོང་བྱས་ནས་བོད་ཀྱི་རྒྱལ་རྒྱུད་ཟེར་བཅུག་སོང་ཟེར་ནས་ཁ་ཆེམས་དེ་བཞག་རེད། ཁོ་རང་ག་རེ་ཟེར་ན་མཛེ་ནད་ན་བ་དེ་ཕན་མ་ཐོགས་ཆགས་འདུག་པ། མཛེ་ནད་ན་དགོས་ཡས་དེ་དེ་དྭགས་པོ་ནང་ལ་ཨ་ནི་ཁོ་རང་གི་བཙུན་མོ་ཅིག་ལེན་བྱས་ནས་དྭགས་པོ་དེ་དེ་ཉ་ཤ་ཟ་མཁན་ཡིན་མི་འདྲ་འདུག་པ། ཉ་ཤ་ཟ་མཁན། ཉ་ཤ་དེ་ཞེ་དྲག་ཟ་དེ་ཁོ་ལ་ལུས་རྒྱས་པ་དང་དེ་འདྲ་ཡོང་གི་རེད། ད་དེ་ཆུང་རྒྱུད་ནང་ལ་ཡང་ཕེབས་དེ་ཁོ་ལ་ཉ་ཤ་ཟ་ཡ་མེད་པ་དེ་གིས་བཙུན་མོ་དེ་ལུས་སྐམ་པོ་ཆགས་ནས་ཞེ་དྲག་སྐྱོ་པོ་ཆགས་ནས། ཨ་ནི་ཁྱོད་རང་ཧ་མ་ཟས་ག་རེ་ཟ་གི་ཡོད་ཟེར་དེ་ཁོ་ལ་ཟས་ཧ་མ་དེ་འདྲ་དེ་འདྲ་ཟ་གི་ཡོད་ཟེར་ཏེ། དྭགས་པོ་ནང་ལ་ཉ་མང་པོ་ཅིག་ཡར་འདྲེན་བྱས་ནས་ཉ་མང་པོ་ཅིག་ཡར་ཁྱེར་འོང་ནས་དེ་མཐོང་དེ་ཁོ་ལ་ཧ་མ་རྒྱལ་པོས་ཉ་ཤ་དེ་འདྲ་མཐོང་མ་མྱོང་ཟེར་ཙང་ཞེད་སྣང་འདྲ་མོ་བྱས་ནས་སྐྱོ་གྲོགས་པོ་ཅིག་རྣམ་རྟོག་ཟ་བ་དང་། རྣམ་རྟོག་ཟ་ཟ་ཁོ་ལ་མཛེ་ནད་དེ་ཕོག་མཛེ་ནད་ཕོག་ནས་མཛེ་ནད་ནས་བཙུན་མོ་ལ་མཛེ་ནད་འགོས་བྱས་ནས་ཡབ་ཡུམ་གཉིས་ཀ་མཛེ་ནད་བཞེས། མཛེ་ནད་བཞེས་བྱས་ནས་མཐའ་གཞུག་མཐའ་གཞུག་བང་སོ་ནང་ལ་གསོན་པོ་སྦས་དགོས་བྱུང་། གསོན་པོ་སྦས། ཨ་ནི་ཨང་ཤ་ཡུལ་ནས་ཚལ་ཁ་བགྲོད་བྱས་ནས་རྒྱལ་པོ་གི་རིགས་རྒྱུད་ཕྲུ་གུ་ཅིག་རྙེད་ནས་དེ་ཡར་ཁྲིད་འོང་བྱས། ཡར་ཁྲིད་འོང་དེ་ཁོ་ལ་ཨ་ནི་སྤུ་གུ་དེ་ལ་མིག་ཡོད། མིག་གཉིས་ཀ་མེད་མཁན་ལོང་བ་ཅིག་ཆགས་འདུག་ལོང་བ་ཅིག་ཆགས་དེ་ཁོ་ལ་ཨ་ནི་སྨན་པ་བཙལ་ཁ་འགྲོ་ནས་ག་པ་ཁ་ས་སྨན་པ་བཙལ་ཁ་འགྲོ་ནས་མཐའ་གཞུག་སྨན་པ་གིས་བཙལ་ནས་མིག་དེ་ཡར་ཕྱེ་ཐུབ་པ་བྱུང་། དང་པོ་མིག་མར་བཙུམ་མ་གཏོགས་ཡོད་རྒྱུ་མིག་ཡོད་རྒྱུ་ཡོད་པ་འདྲ་འདུག་མིག་ཡར་མ་ཉི་མ་མིག་ཕྱེ་ཐུབ་པ་བྱུང་བྱས་ནས་རྒྱལ་པོ་གིས་ས་ཆ་ག་པ་ག་ཚོད་མཐོང་བ་བྱུང་བྱས་ནས་ཁོ་ལ་སྟ་རེ་གཉིས་སེལ་ཟེར་ནས་མིང་བཏགས། སྟ་རེ་གཉིས་སེལ་ཟེར་མཁན་དེ་རེད། ད་སྟ་རེ་གཉིས་སེལ་ཟེར་མཁན་དེ་རྒྱལ་པོ་བྱས་དེ་ཁོ་ལ་ཡག་པོ་ཞེ་དྲག་བྱུང་ཡོད་རེད། ཁོང་གི་སྲས་དེ་ནི་གནམ་རི་སྲོང་བཙན་ཟེར་མཁན་དེ་བྱུང་། གནམ་རི་སྲོང་བཙན་ཟེར་མཁན་དེ་ཨ་ནི་དམག་ཤུགས་དེ་ཚོ་ཤུགས་ཆེན་པོ་ཞེ་དྲག་བྱས་བྱས་ནས་ལྷ་ས་བར་དུ་སླེབས་ཐུབ། དེ་མ་གཏོགས་ལྷ་ས་སླེབས་ཡོད་མ་རེད། བོད་རྒྱལ་པོ་དེ་ཚོ་ཆུང་རྒྱུད་ཏོག་ཙམ་ཅིག་ས་ཆ་ཏོག་ཙམ་ཟིན་མ་གཏོགས་ལྷ་ས་ལ་དེ་ག་འགྲོ་ཡ་ཡོད་མ་རེད། ལྷ་ས་དབང་བསྒྱུར་ཡ་ཡོད་མ་རེད། ལྷ་ས་དེ་དེ་དུས་ཁོ་ལ་འཕན་པོ་གི་རྒྱལ་པོ་ཅིག་ཡོད་རེད། དེ་གཟིམ་པོ་རྒྱལ་པོ་ཟེར་མཁན་ཅིག་དེ་འོག་ལ་བསྡུས་ཏེ། དེ་བྱས་བྱས་ནས་ནི་གནམ་རི་སྲོང་བཙན་དེ་ཤུགས་ཆེན་པོ་ཞེ་དྲག་བྱས་སྐབས་དུ་ལ་འཕན་པོ་གི་གཟིམ་པོ་རྗེ་ཟེར་མཁན་དེ་ཁོ་རང་ནང་སྤུན་ཀྱག་གཉིས་ཡོད་རེད། སྤུན་ཀྱག་གཉིས་པོ་དེ་ནང་འཁྲུག་ཤོར། ནང་འཁྲུག་ཤོར་བྱས་ནས་ནང་ལོགས་ནང་འཁྲུག་ཤོར་དུས་སྐབས་ལ་ནང་ལོགས་བཀྲ་མ་ཤིས་ཐོན་ནས་ནི་ནུས་པ་གང་ཉམས་འགྲོ་གི་རེད་བ། ནང་ལོགས་རྡོག་རྩ་གཅིག་ལ་སྒྲིལ་བསྡད་ཡོད་ན་ཟུར་ཁང་གི་བརླག་གི་ཡོད། ཁོ་རང་གཉིས་ནང་འཁྲུག་ཤོར་ནས་མི་ཚང་གཉིས་ཆགས། མི་ཚང་གཉིས་དེ་མ་ཆགས་པ་བྱས་ནས་གཟིམ་པོ་རྗེ་གྲི་གུ་རྗེ་ཟེར་མཁན་ཅིག་ཡོད་རེད། ཁོ་གི་བློན་པོ་དེ་ཚོ་ནི་ངོ་ལོག་རྒྱག་བྱས་ནས་སྐྱིད་པོ་དེ་བློན་པོ་ལ་ཕར་ཕྱིན་པ་རེད། སྐྱིད་པོ་དེ་བློན་པོ་ལ་ཕར་ཕྱིན། སྐྱིད་པོ་དེ་ཡང་ནི་ཡག་པོ་ཞེ་དྲག་མ་བྱས་ཡིན་ས། དྲང་པོ་མ་བྱས། ཁྲིམས་དྲང་པོ་མ་བྱས། ཁྲིམས་ཟེར་མཁན་དེ་དྲང་པོ་བྱེད་དགོས་རེད་བ། མི་ལ་འགྱོད་པ་གཏོང་། མི་ལ་འགྱོད་པ་གཏོང་དུས་སྐབས་ལ་བརྟག་དཔྱད་བྱེད་དུས་སྐབས་ལ་དྲང་པོ་མེད་པ། དྲང་པོ་མེད་པ་བྱས། དྲང་པོ་མེད་པ་བྱས་ནས་ནི་དཔའ་ཡིག་ཚང་ཟེར་མཁན་དེ་དང་ཁྲི་སྲོང་དཔུང་ཟེར་མཁན་དེ་ཚོ་དྲངས་ཏེ་མི་དྲུག་ཁ་འདོན་བྱས་ནས་ད་ང་རང་ཚོ་ལུང་པ་དེ་ནས་ཁྱོན་བསྡད་ཀྱི་མི་འདུག་ལོ། དེ་ནས་ཡར་ཀླུང་གཙང་པོ་གི་ཕ་རོལ་ན་དྲང་པོ་བྱེད་མཁན་རྒྱལ་པོ་ཅིག་ཡོད་རེད་ཟེར་གྱི་འདུག་དེ་མགོ་ཐག་ཤོག་ཁ་འགྲོ་གི་ཡིན་ཟེར་ན་དེ་ཕར་ཕྱིན་པ་རེད། དེ་ཕར་ཕྱིན་ནས་བློན་པོ་དྲུག་དེ་བྱུང་བ་ཡིན་ཟེར་ཙང་ཨ་ནི་གནམ་རི་སྲོང་བཙན་དགའ་པོ་ཞེ་དྲག་བྱུང་བྱས་ནས་ཁོ་ཚོ་གི་ལུང་པ་དེ་ག་འདྲ་ག་འདྲ་རེད། ཁོ་ཚོ་གི་གནས་ཚུལ་ག་འདྲ་རེད། སྟོབས་ཤུགས་འདྲ་མི་འདྲ་ག་འདྲ་ཡོད་རེད། གང་ག་སྐད་ཆ་དྲིས་དུས་ཁོ་ལ་བློན་པོ་དྲུག་པོ་དེ་གང་ག་བཤད་ནས་ཁོ་ཚོ་གྲོས་བསྡུར་བྱས་བྱས་ནས་དམག་གཏོང་བྱས་ནས་དམག་ཁྲི་དམག་བརྒྱ་ཐམ་པ་གི་ས་དམག་ཁྲི་གཅིག་དམག་ཁྲི་གཅིག་ཁྲིད་འོང་བྱས་ནས། ནས་ག་རེ་ཟ། ད་ལྟ་ང་རང་ཚོ་རྒྱ་དམག་ཟེར་ས་དེ་ནས་མར་ཐོན། དེ་ནས་མར་ཐོན་བྱས་ནས་འཕན་པོ་གང་ག་གཏོར་བྱས་ནས། ཁོ་ཚོ་རྒྱལ་པོ་གཉིས་པོ་དེ་གང་ག་བསད། མི་སེར་ཚང་མ་དང་བཅས་དབང་དུ་བསྡུས་བྱས་ནས་ད་ལྟ་བློན་པོ་དྲུག་ཡོད་རེད། བློན་པོ་དྲུག་པོ་དེ་བགོ་བཤའ་བརྒྱབ་བྱས་ནས་དཔོན་པོ་ལ་བསྐོས་ནས་བཞག་བཞག་ད་གནམ་རི་སྲོང་བཙན་དེ་བཞག་བཞག་ནས་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་མཁན་དེ་རྒྱ་དམག་ཁྲི་ཁང་ཟེར། རྒྱ་དམག་ཟེར་ས་དེ་ཁྲི་ཁང་བརྒྱབ་ནས་དེ་ནང་ལ་འཁྲུངས་པ་རེད། ཁོང་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ་བོད་ལ་བསྟན་པ་དར་ག་ཕེབས། བསྟན་པ་སྤེལ་ཡས་ཀྱི་ཆེད་དུ་ནི་འཁྲུངས་པ་རེད། དང་པོ་འཁྲུངས་དུས་སྐབས་ནས་མི་འདྲ་ཅིག་ཡོད་པ། དབུ་ལ་འོད་དཔག་མེད་ཀྱི་དབུ་རང་ཆས་སུ་ཡོད་དེ་ཁྱེད། དེ་འདྲ་ཅིག་བྱས་ནས་དང་པོ་འཁྲུངས་དུས་སྐབས་ལ་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ནམ་མཁའ་ནས་དབང་བསྐུར་ག་ཕེབས་ནས་ཨ་ནི་ད་ལྟ་དགའ་ལྡན་དབང་བསྐུར་རེད་ཟེར་མཁན་དེ་མིང་ཆགས་ཡས་དེ་དེ་རེད། སྲོང་བཙན་སྒམ་པོ་འཁྲུངས་དུས་སྐབས་ལ་དབང་བསྐུར་ཡིན་ས། ཨ་ནི་དབང་བསྐུར་རེད། ཡང་སྲོང་བཙན་སྒམ་པོ་ལོ་13་རེད་དུས་སྐབས་ལ་ཨ་ནི་གནམ་རི་སྲོང་བཙན་གྲོངས་ནས་གནམ་རི་སྲོང་བཙན་དེ་བློན་པོ་དེ་ཚོ་གིས་དུག་སྟེར་ནས་བསད་པ་རེད། དུག་སྟེར་ནས་བསད། དུག་སྟེར་ནས་བསད་ནས་སྲོང་བཙན་སྒམ་པོ་རྒྱལ་པོ་ལ་བསྐོས་ནས་ད་ང་རྒྱལ་པོ་བྱས་པ་ཡིན་ན་ཨ་ནི་སྔོན་ལ་ལྷ་ས་ལ་མར་འགྲོ་དགོས་འདུག་གསུངས་ནས་ཨ་ནི་རྒྱལ་པོ་ཁྲི་ཁང་ནས་མར་ཕེབས་བྱས་ནས་ལྷ་ས་ད་ལྟ་པོ་ཏ་ལ་ཆགས་ས་དེ་ནང་ལ་སྒར་ཕུབ་ནས་བསྡད་ནས་བྲག་ཕུག་འདྲ་ཅིག་ནང་བསྡད་བྱས་ནས། དེ་ག་འདྲ་འདྲ་ཅིག་ཡོང་བ་འདུག་ད་དེ་ནས་ཕོ་བྲང་བརྒྱབ་ན་བོད་རྒྱལ་པོ་ཡོང་བ་འདུག་མི་འདུག་བརྟག་དཔྱད་མང་པོ་བྱས་དུས་སྐབས་ལ་ཡོང་བ་ཐུགས་ལ་དགོངས་བྱས་ནས་རྒྱལ་པོ་བྱས། ཨ་ནི་ཐོན་མི་སམ་བྷོ་ཊ་ཟེར་མཁན་དེ་ཁོ་རང་གི་བློན་པོ་ལ་ཉར་ནས་བློན་པོ་ཡི་གཙོ་བོ་ལ་ཉར་བྱས་ནས་ད་ང་ཚོ་བསྟན་པ་མ་དར་ན་བོད་ཟེར་མཁན་དེ་ག་ཡ་ཕན་ཐོགས་ཡོང་བ་མི་འདུག་ དེ་ཡིན་ཙང་ཁྱེད་རང་གིས་ནི་མི་མང་པོ་ཅིག་ཁྲིད་བྱས་ནས་རྒྱ་གར་ནང་ལ་ཡི་གེ་སློབ་ག་འགྲོ་ཤོག་ཟེར། ཡི་གེ་སློབ་ག་འགྲོ་ཤོག་ཆོས་སྟོན་པས་མཐར་ཕྱིན་པ་བྱས་ནས་ཤོག་ཟེར་ནས་མི་20 རྩ་གྲངས་ཙམ་ཅིག་གཏོང་། གསེར་མང་པོ་ཅིག་བསྐུར་བྱས་ནས་རྒྱ་གར་ནང་གཏོང་། རྒྱ་གར་ནང་གཏོང་ནས་ཐོན་མི་སམ་བྷོ་ཊ་པཎྜི་ཏ་ལྷ་རིག་པའི་སེང་གེ་ཟེར་འདྲ་མོ་དང་བྲམ་ཟེ་ལིང་གི་ཟེར་འདྲ་མོ་དེ་ཚོའི་སྐུ་མདུན་ལ་ཡི་གེ་སློབ་ནས་རྒྱ་གར་གྱི་ཡི་གེ་དཔེ་མཐར་ཕྱིན་པ་ཅིག་སློབ་ནས། ད་བོད་ཡིག་གི་གསར་རྩོམ་བྱེད་དགོས་གསུངས་སོ་འདྲ་མོ་ཅིག་དགོངས་ནས་ལུང་བསྟན་བྱུང་ནས་ད་ལྟ་ཡི་གེ་དབུ་ཅན་དང་དབུ་མེད་ཟེར་མཁན་དེ་བོད་ཡིག་གསར་རྩོམ་བྱས། ད་ལྟ་ང་རང་ཚོ་མཐོང་བསྡད་མཁན་ད་ལྟ་དབུ་ཅན་དང་དབུ་མེད་གཉིས་པོ་དེ་ཐོན་མི་སམ་བྷོ་ཊ་གསར་བཟོས་རེད། ད་ལྟ་བོད་ཡིག་གསར་དུ་འདོན་མཁན་ཐོན་མི་སམ་བྷོ་ཊ་མ་རེད་ཟེར་ནས་ད་ལྟ་བོད་ལ་དེབ་མང་པོ་ཅིག་བཏོན་ཡོད་རེད། ད་ལྟ་ང་རང་ཚོས་ཀློག་བསྡད་མཁན་དེ་ཐོན་མི་སམ་བྷོ་ཊ་ཡིས་བཟོས་པ་ཡིན་པ་དེ་ད་ཐེ་ཚོམ་ཁྱོན་ནས་མེད་པ་ཅིག་རེད། བོད་ཡིག་དེ་སྔོན་ནས་ཡོད་རེད། བོན་པོ་གིས་བཟོས་བཞག་མཁན་རེད་མ་གཏོགས་ནི་སམ་བྷོ་ཊ་གིས་བཟོས་མ་རེད་ཟེར་ནས་ད་ལྟ་དེབ་མང་པོ་ཅིག་བཏོན་ཡོད་རེད། བོད་ཡིག་བཟོས་པ་རེད་ཟེར་དེ་སྐྱག་རྫུན་རེད། ད་ལྟ་ཡི་གེ་དེ་ཐོན་མི་སམ་བྷོ་ཊ་ཡིས་བཟོས་རེད། དེ་སྔོན་ལ་ཡི་གེ་ཅིག་ཡོད་རྒྱུ་ཡོད་ཚོད་འདུག་དེ་རི་མོ་ཟི་ལྟ་འདྲ་མོ་དེ་འདྲ་ཅིག་མ་གཏོགས་མེད་པའི་ཚོད་རེད། ཨོ་དེ་འདྲ་ཅིག་རེད། ད་དེ་ཡིན་ཙང་ང་ཚོ་ཐོན་མི་སམ་བྷོ་ཊ་བོད་ལ་སླེབས་ནས་ནི་ཆོས་རྒྱལ་གྱིས་མཐོང་ཆེན་པོ་ཞེ་དྲག་བྱས། ཨ་ནི་ཆོས་རྒྱལ་ཁོ་རང་ཉིད་ནང་ལ་བཞུགས་བྱས་ནས་ཟླ་བ་མང་པོའི་བར་དུ་ཨ་ནི་རྒྱ་གར་གྱི་གནས་ཚུལ་ལ་སོགས་པ་དེ་ཚོ་ཡར་མར་དྲི་བ་དྲིས་ལན་བྱས། ཨ་ནི་ཆོས་ཀྱི་རྒྱལ་པོ་ཁོ་རང་རང་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་དེ། ཡིན་ན་ཡང་ཐོན་མི་སམ་བྷོ་ཊ་གིས་རྟ་མགྲིན་གྱི་དབང་བསྐུར། སྟོན་རྟ་མགྲིན་གྱི་དབང་དང་སྤྱན་རས་གཟིགས་དབང་ལ་སོགས་པ་དེ་ཚོ་རྒྱལ་པོ་ལ་ཕུལ། ཨ་ནི་རྒྱལ་པོ་ཁོ་རང་ཉིད་ཡི་གེ་བོད་ལ་ཡི་གེ་དར་སྤེལ་བྱེད་ཡས་ཀྱི་དགོངས་པ་བཞེས་ནས་ད་ལྟ་ཕོ་བྲང་མ་རུ་ཟེར་མཁན་དེ་ལ་མཚམས་བཞུགས་ནས་ལོ་བཞི་ཡི་བར་དུ་མཚམས་བཞུགས་བྱས་ནས་དུས་སུ་བཞུགས། ཕོ་བྲང་མ་རུ་ཟེར་མཁན་དེ་ད་ལྟ་ང་ཚོ་མ་རུ་ཟེར་བ་བྱས་མ་གཏོགས་ཡས་ཕོ་བྲང་མཁར་རུ་བྲིས་འདུག་ཕོ་བྲང་མཁར་རུ་བྲིས་ཡོད་ས་ད་ལྟ་ཕོ་བྲང་ཐོག་བརྩེགས་བཞི་ཐོག་བྱས་པ་ཅིག་ཡོད་རེད། དེ་རྗེས་སུ་བརྒྱབ་པ་རེད་མ་གཏོགས་སྤྱན་རས་གཟིགས་ལྷ་ཁང་ཡོད་ས་ཅིག་ཡོད་རེད། དེ་ནི་རྡོ་གི་རི་སོང་གོ་བ་ཅིག་ཡོད་རེད། ཨོ་དེ་སོང་པ་དེ་གི་ལུང་བསྟན་ནས་མ་འོངས་པ་ན་ནི་མཐའ་འདུལ་ཡོངས་འདུལ་གྱི་གཙུག་ལག་ཁང་ལ་སོགས་པ་དང་ལྷ་ས་ནང་ལ་རི་སོང་མགོན་པོ་བཞུགས་མཁན་གྱི་ལྷ་ཁང་མང་པོ་ཅིག་བརྒྱབ་པ་ཡིན་ན་དེ་ནི་བསྟན་པ་དར་ཐུབ་ཀྱི་རེད་ཟེར་ནས་ལུང་བསྟན་བྱུང་བ་རེད། ད་ལྟ་ཕོ་བྲང་མཁར་རུ་ཁྲོད་ཀྱི་རི་སོང་ལྷ་ཁང་སྨྱུང་གནས་ཚོགས་ས་དེ་རི་སོང་ལྷ་ཁང་དེ་ནི་མར་བསྡད་པ་ཡིན་ན་ཏག་ཏག་ལྷ་ས་གཙུག་ལག་ཁང་དེ་ཁ་ཐུག་ཏག་ཏག་མཐོང་གི་རེད། ཨོ་དེ་ནི་བཞུགས་བྱས་ནས་ཁོ་རང་ཉིད་ཆ་ཤས་འདྲ་ཅིག་དེ་བསྐུར་ལྷ་ས་གཙུག་ལག་ཁང་རྒྱབ་ཡས་ད་དེ་ཚོ་ཨ་ནི་ཡི་གེ་བཟོས། ཡི་གེ་བཟོས་བྱས་ནས་མདོ་སྡེ་ཟ་མ་ཏོག་དང་དཔལ་མགོན་ཕྱག་བཞི་པ་སྔ་མ་སྙིང་པོ་གསང་བ་དཀྱིལ་ལ་ཡོད་རེད་བ། དེ་ག་རེ་རེད་འདུག་དེ་བརྗོད་དགོས་ཀྱི་འདུག་ཟེར་ཏེ། དེའི་གནས་ཚུལ་དེ་མདོ་སྡེ་ཟ་མ་ཏོག་དང་ནི་དཔལ་མགོན་ཕྱག་བཞི་པ་དེ་རེད་ཤག་དཔལ་མགོན་ཕྱག་བཞི་པ་རེད་ཤག་ཟེར་ནས་ནི་ཐོན་མི་སམ་བྷོ་ཊ་གིས་ཕར་བོད་ཡིག་ལ་བསྒྱུར། བོད་ཡིག་ལ་བསྒྱུར་ནས་མི་ཚང་མ་ཐམས་ཅད་ཀློག་ཐུབ་པ་ཆགས། དེ་ནས་བཟུང་སྟེ་བོད་ཡིག་ཟེར་གྱི་དེ་ཀ་མད་30་ཐམ་པ་གཏན་ལ་ཕབ་ནས་ནི་རིག་གནས་སྐོར་ལ་ལེ་ཚན་བརྒྱད་བརྩམས་གནང་བ་རེད། ལེ་ཚན་བརྒྱད་བརྩམས་པ་རེད། ད་ལྟ་གཉིས་མ་གཏོགས་ལྷག་ཡོད་མ་རེད། སུམ་ཅུ་པ་དང་རྟགས་འཇུག་ཟེར་གྱི་དེ་གཉིས་གཅིག་པོ་མ་གཏོགས་ལྷག་ཡོད་མ་རེད། གཞན་གོམ་པ་མཐོ་ཤོས་ལ་ཕྱིན་པ་རེད། ཐོན་མི་རང་གིས་སྣ་ཁ་བརྒྱད་བརྩམས་ཡོད། དེ་ནས་ཡི་གེ་དག་པའི་བྱས་ཚར་ཏེ་ནི་ཕྲེང་ལོག་བཟོས་པ་རེད། ཕྲེང་ལོག་བཟོས་བྱས་ནས་མེ་ཆུ་གཙང་མ་16་ཟེར་འདྲ་མོ་དེ་ཚོ་དྲངས་ནས་བཟོས་པ་རེད། ལྷག་ཆད་དགེ་བ་16་མེ་ཆུ་གཙང་མ་16་ཟེར་འདྲ་མོ་དེ་ཚོ་ཡི་གེ་བཟོས་བྱས་ནས་ནི་འབངས་གང་ག་ལ་བཀྲམ་ནས་དེ་ནས་བཟུང་སྟེ་ལྷག་ཆད་དང་མེ་ཆུ་ཟེར་ཟུང་འབྲེལ་བྱས་པ་དེ། གཉིས་ཀ་ཟུང་འབྲེལ་བྱས་པ་དེ་དེ་ནས་བཟུང་སྟེ་བྱུང་བ་རེད། ལྷག་ཆད་ཡིན་པ་མེ་ཆུ་ནི་ལག་ལེན་བསྟར་རྒྱུ་ཡིན་པ་གཉིས་ཀ་ལག་ལེན་བསྟར་རྒྱུ་ཡིན་པ་དེ་ཚོ་ཁྲིགས་སུ་བཅའ་བ་བྱས་བྱས་ནས་ཏོག་ཙམ་བཞུགས་ཏེ་དེ་ནི་ག་རེ་ཟེར་དགོས་ཡིན་ན། གང་ཟག་ཅིག་རེད་དེ་ནི་རྒྱལ་པོ་སྐུ་མྱ་ངན་ལས་འདས་ཀྱི་རེད་བ། འོ་རེད་དེ་ཨ་ལས་གཙུག་ལག་ཁང་དེ་ཚོ་བརྒྱབ་རེད་བ། གཙུག་ལག་ཁང་བརྒྱབ། རྒྱ་བཟའ་དང་བལ་བཟའ་ལ་སོགས་པ་དེ་ཚོ་བཙུན་མོ་ལ་བཞེས། མཐར་དེ་ནས་གངས་རི་གངས་ཅན་ཟེར་མཁན་དེ་འཁྲུངས། གངས་རི་གངས་ཅན་ཟེར་མཁན་དེ་ལ་རྒྱ་བཟའ་བསྟེན་ནས་དེ་བྱས་པ་རེད། ལོ་18་རེད་དེ། གངས་རི་གངས་ཅན་དགོངས་པ་རྫོགས། རྒྱ་བཟའ་ལོ་གཉིས་མ་གཏོགས་ཟིན་མ་ཐུབ། དགོངས་པ་རྫོགས། སླར་ཡང་དེ་ནས་ཡང་ཆོས་རྒྱལ་རྒྱ་བཟའ་ཟེར། གངས་རི་གངས་ཅན་གྱི་སྲས་ཀྱིས་འཁྲུངས་པ་དེ་ལ་མང་སྲོང་མང་བཙན་རེད་དེ། དེ་ཡར་ལོངས་ཡོད་མ་རེད། ཏོག་ཙམ་མ་གཏོགས་མེད་ཟེར། ད་རྒྱ་བཟའ་ཟིན་མ་ཐུབ། ཨ་ནི་ཆོས་རྒྱལ་དགོངས་པ་རྫོགས་ས་ནི་མང་སྲོང་མང་བཙན་གྱིས་མཛད་པ་རེད་དེ། དེའི་སྐབས་ལ་ཆོས་གནས་པ་ཙམ་མ་གཏོགས་ཡང་སྔར་ནང་བཞིན་བྱས་སྔ་མ་ལས་ལྷག་ཙམ་བྱས་ནས་དར་སྤེལ་གཏོང་མ་ཐུབ། དར་སྤེལ་གཏོང་མ་ཐུབ་བྱས་ནས་དམག་རྐྱང་རྐྱང་བརྒྱབ་ནས་བསྡད་ནས་ད་ས་ཆ་རྒྱ་ཆེར་གཏོང་དགོས་རེད་བ། བོད་ཀྱི་ས་ཆ་དེ་རྒྱ་ཆེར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 ་དང་པོ་ཏོག་ཙམ་ཅིག་ལ་ཡང་ང་རང་ལྷོ་ཁ་བཅུག་དགོས་རེད། དེ་ནས་ལྷ་ས་བར་དུ་ཟེར། འཕན་པོ་བར་དུ་ཟེར་རེད་བ། དེ་ནས་རྒྱ་ཆེར་འགྲོ་བྱས་ནས་བྱང་དེ་འདྲ་ཟེར། ཨ་ནི་ཁམས་ལུང་པ་དུ་མར་དར་སྤེལ་གཏོང་། ཨ་ནི་སྟོད་ལ་ཡར་དར་སྤེལ་གཏོང་། ཨ་ཏོ་ཟེར་འགྲོ་ནས་ཨ་ནི་མང་སྲོང་མང་བཙན། མང་སྲོང་མང་བཙན་རྗེས་ལ་བདུད་སྲོང་མང་པོ་རྗེ་ཟེར་གྱི་རེད། བདུད་སྲོང་མང་པོ་ཚོས་ཀླུ་ནང་འཕྲུལ་གྱི་རྒྱལ་པོ་ཟེར་མཁན་དེ་ཞེ་དྲག་རྒྱ་ཆེན་པོ་ཟེར་གྱི། རྒྱ་ཆེན་པོ་ཟེར། དེའི་གཞུག་གུ་ནི་ཁྲི་ལྡེ་གཙུག་བརྟན་ཟེར་མཁན་དེ། ག་རེ་ཟ། ཁྲི་ལྡེ་གཙུག་བརྟན་ཟེར་མཁན་དེ་རྒྱ་བཟའ་འཛིན་བྱས་ནས་དེ་སྟོད་ལ་ཡར་དམག་རྒྱག་བྱས་ནས་སྟག་གཟིག་ལ་ཐུག་ཐུག་གི་བར་དུ་བོད་གང་ག་བོད་ཀྱི་མངའ་འོག་ལ་བཅུག་ཐུབ་པ་རེད། ད་སྟག་གཟིག་ལ་ཐུག་ཐུག་བར་དུ། སྟག་གཟིག་ཟེར་མཁན་དེ་ད་ལྟ་ཡེ་ལང་ཟེར་མཁན་དེ་རེད་ཟེར་གྱི་འདུག་བ། དེ་ལ་ཐུག་ཐུག་བར་དུ་གང་ག་བོད་ཀྱི་ས་ཆ་ལ་ཟིན་ཐུབ། ང་ཚོ་ལ་ཟེར་བྱས་ནས་དམག་རྒྱག་ནས་རྒྱ་ཆེ་རུ་བཏང་། ཁོང་གི་སྲས་དེ་ལ་དེ་ནས་ཁྲི་སྲོང་ལྡེ་བཙན། རྒྱལ་པོ་ཁྲི་སྲོང་ལྡེ་བཙན་འཁྲུངས་པ་རེད་བ། རྒྱལ་པོ་ཁྲི་སྲོང་ལྡེ་བཙན་འཁྲུངས་ནས་ནར་མ་སོན་ནས་དབང་ཆ་ཟིན་མ་ཐུབ་པ་རེད་དེ། བློན་པོ་ཚོ་གིས་ཨ་ནི་བསྟན་པ་དེ་སྦས་ནོན། ལྷ་ས་ཇོ་བོ་རྣམ་པ་གཉིས་ལ་སོགས་པ་ཚོ་ཇོ་བོ་གཅིག་པས་བྱེ་མ་འོག་ལ་སྦས། ཇོ་བོ་གཅིག་ཆུ་ནང་གཡུག་འགྲོ་བྱེད། ཆུ་ནང་གཡུག་འགྲོ་བྱེད་དེ་ཐག་རིང་པོའི་བར་དུ་གདན་འདྲེན་ཞུས་བྱས་ནས་ལོ་12བར་དུ་བཞུགས་དགོས། ཇོ་བོ་གཅིག་ཡིན་ན་དེ་ནས་བྱེ་མ་འོག་ལ་སྦས་བྱས་ནས་ལོ་12བར་དུ་སྦས་བྱས་ནས་ད་ལྟ་ཡི་བར་དུ་འོ་བརྒྱལ་ཐོག་ཟེར་གོ་རེད། ཇོ་བོ་འོ་བརྒྱལ་བ་ཡིན་ཙང་འོ་བརྒྱལ་ཐོག་ཟེར་མིང་བཏགས་པ་དེ་རེད། ཨ་དེ་འདྲ་བྱས་ནས་བཞག་དགོས། དེ་འདྲ་བྱུང་བ་ཁྲི་སྲོང་ལྡེ་བཙན་ནར་མ་སོན་བར་དེ་བསྟན་པ་རྦད་དེ་ནུབ་བྱས་ནས་བོད་ཡང་རྩ་མེད་ཅིག་འགྲོ། དེ་ནས་གཞི་ནས་ཁྲི་སྲོང་ལྡེ་བཙན་ནར་སོན་ཚར་དེ་རྒྱལ་པོ་བྱས་པ་རེད་བ། རྒྱལ་པོ་བྱས་ཏེ་བློན་པོ་མང་པོ་བྱས། ད་དེ་དུས་ཁོ་ལ་རྒྱལ་པོ་ལ་རྩ་ཆེན་པོ་ཞེ་དྲག་བྱེད་དགོས་རེད། གཞན་རྒྱལ་པོ་བསད་བཞག་གི་ཡིན་ན་གང་དང་གང་བྱེད་རེད། དེ་ཡང་རྒྱལ་པོ་བྱས་ནས་བསད་དགོས་རེད། རྒྱལ་པོ་ལ་བློན་པོ་མང་པོ་ཅིག་བསྐོས། བློན་པོ་ཡི་ནང་ནས་གཙོ་ཆེ་ཤོས་ཅིག་རེད། མ་ཤ་ཁྲོམ་པ་ཆེ་ཟེར་མཁན་དེ་ཁོ་གལ་ཆེ་ཤོས་ཆེ་ཤོས་རེད། ཨོ་ཁོ་གིས་བསྟན་པ་ནུབ་བྱས་ནས་ཁྱོད་བསྟན་པ་སྤེལ་བཅུག་གི་མེད། བསྟན་པ་སྤེལ་པ་ཡིན་ན་ཁྱོད་འགྲིག་མ་རེད་ཟེར་ན་ག་བ་ག་ས་དྲིལ་བསྒྲགས་བྱས་ནས་སངས་རྒྱས་ཀྱི་ཆོས་ལུགས་དེ་སྤེལ་མི་ཆོག་ཡ། བོན་པོ་ཆོས་ལུགས་མ་གཏོགས་གཞན་ནས་ག་གེ་བྱེད་མི་ཆོག་ཡ། ཨ་དེ་བྱས་ཏེ་རྒྱལ་པོས་ཆོས་ལུགས་སྤེལ་སྙིང་འདོད་གོ་རེད། བློན་པོ་དེ་ཚོ་དབང་ཆེ་ཐག་ཆོད་བྱས་ནས་ཁྱོན་ནས་སྤེལ་མ་ཐུབ་པ་ཅིག་དཀའ་ལས་ཞེ་དྲག་བྱུང་གནང་བ་རེད། དཀའ་ལས་ཞེ་དྲག་བྱུང་། དཀའ་ལས་ཞེ་དྲག་བྱས་ཏེ་ཨ་ནི་རྗེས་མ་རྒྱལ་པོས་ཚོགས་འདུ་ཅིག་ཚོགས་བྱས། ཚོགས་འདུ་ཅིག་ཚོགས་བྱས་ནས་ཨ་ནི་ང་གི་བློན་པོ་གོ་དགེ་ཟེར་མཁན་ཅིག་རེད། གོ་དགེ་ཟེར་མཁན་དེ་རྒྱལ་པོའི་ཕྱོགས་བྱས་བྱས་ནས་ཆོས་ལ་དད་པ་ཆེན་པོ་ཞེ་དྲག་ཡོད་མཁན་རེད། ཁོ་ལ་དབང་ཆ་ཁྱོན་ནས་ཡོད་མ་རེད། དབང་ཆ་རྩ་བ་ནས་མེད་རེད། ཨ་ནི་རྩིས་རྒྱག་མཁན་དེ་རྩིས་བཤའ་མཁན་དེ་ཚོ་ལ་ཁོག་པ་སྦྱངས་ནས་གོ་དགེ་ཟེར་མཁན་དེ་ཁོག་པ་སྦྱངས་བྱས། ཁོག་པ་སྦྱངས་བྱས་ནས་རྒྱལ་པོ་ལ་ཨ་ནི་ལོ་13རེད་དེ་ཁོ་ལ་བར་ཆད་ཆེན་པོ་ཞེ་པོ་ཅིག་འདུག་བར་ཆད་ཆེན་པོ་ཅིག་འདུག་དེ་བར་ཆད་བཟློག་ཡ་ཆེད་དུ་ང་རང་ཚོ་རིམ་གྲོ་ཆེན་པོ་ཞེ་པོ་ཅིག་སྒྲུབ་དགོས་ཀྱི་འདུག་དེ་མ་བསྒྲུབས་ན་རྒྱལ་པོ་སྐུ་ཚེ་ལ་གནོད་པ་ཆེན་པོ་ཞེ་དྲག་འདུག་ཟེར་ནས་ཨ་ནི་རྩིས་ལ་བོ་ཅོག་རེད། རྩིས་རྒྱག་མཁན་དང་དེ་གཉིས་བར་བས། ང་རང་ཚོ་ད་རེས་སང་ཉིན་ན་ལྟ་སྒོ་བྱས་བྱས་ནས་ཁོ་ལ་བས་རྩིས་རྒྱག་མཁན་དེ་ལ་ཁོག་པ་སྦྱངས་ནས་ངོ་བལྟས་བྱས་ནས་རྩིས་བཤའ་དེ་དེ་འདྲ་ཅིག་འདོན་པ་རེད། དེ་འདྲ་ཅིག་འདོན་བྱས་ནས་རྩིས་བཤའ་མཁན་དེ་ནི་དེའི་རྒྱལ་པོ་གི་སྐུ་ཚེ་བར་ཆད་བཟློག་ཡའི་ཆེད་དུ་བློན་པོ་ཡི་ནང་ནས་གཙོ་བོ་གཙོ་བོ་ཅིག་ནི་ས་འོག་ལ་སྦས་དགོས་ཀྱི་འདུག་ས་འོག་ལ་སྦས་ནས་ད་བྲག་ཕུག་ནང་བསྡད་དགོས་ཀྱི་འདུག་ཟེར་ལ། བྲག་ཕུག་ནང་བསྡད་དགོས་ཀྱི་འདུག་བྲག་ཕུག་ནང་བསྡད་དགོས་ཀྱི་འདུག་ཟེར། བློན་པོ་དེ་ཚོ་ང་རྒྱལ་ཞེ་དྲག་ཡོད་རེད། དེ་དུས་ཁོ་ལ་བློན་པོ་ཁོ་ལས་ང་དྲག་ཡོད། ཁོ་ལས་ང་རྒྱལ་པོ་ལས་ང་རྩིས་ཆེ་བ་ཡོད་ཟེར་ནས་ང་རྒྱལ་ཞེ་དྲག་ཡོད། ད་རྩིས་བཤའ་ཡང་དེ་ཐོན་བྱས་ནས་ཡི་གེ་བཏོན་ནས་རྒྱལ་པོ་གིས་མར་གསུང་བཤད་འདྲ་མིན་གནང་བྱས་ནས། ང་ལ་བར་ཆད་ཆེན་པོ་ཞེ་དྲག་འདུག་ཟེར་གྱི་འདུག་བློན་པོ་ཅིག་དེ་འདྲ་ཅིག་ས་འོག་ལ་ལོ་12བར་དུ་ང་ཚོ་བསྡད་དགོས་ཀྱི་འདུག་བྲག་ཕུག་ཅིག་ནང་བསྡད་ཡིན་མི་འདྲ་འདུག་ཨ། དེ་བསྡད་དགོས་ཀྱི་འདུག་དེ་སུ་འགྲོ་ག་ཟེར་དུས་བློན་པོ་གོ་དགེ་ཟེར་མཁན་དེ་ཁོ་རང་གི་ཁོག་པ་སྦྱངས་བྱས་ཡོད་རེད་བ། དེ་ང་རྒྱལ་པོ་ལ་རྩིས་ཆེ་ཤོས་ང་ཡིན། ཨ་ནི་ང་རང་རང་སྲོག་བློས་གཏོང་དགོས་བྱུང་ན་གཏོང་བྱས་ནས་ང་འགྲོ་གི་ཡིན་ཟེར་ནས་གོ་དགེ་དེ་ཁྱེར། མ་ཞང་ཁྲོམ་པ་ཆེ་ཟེར་མཁན་དེ་གིས་ནི་ཁྱོད་རང་ལས་ང་དྲག་གི་རེད། ཁོ་རང་ང་རྒྱལ་ཆེན་པོ་ཞེ་དྲག་ཡོད་རེད། རྒྱལ་པོ་ལས་ནི་བློན་པོ་ཆེ་ཤོས་ང་རེད། ང་འགྲོ་གི་ཡིན་ཟེར་ས་དེ་དོན་དག་གོ་ང་འགྲོ་གི་རེད། ད་ཁོ་འགྲོ་རྒྱུ་བྱས་རེད། མ་ཞང་ཁྲོམ་པ་ཆེ་འགྲོ་རྒྱུ་བྱས། དེ་མཉམ་དུ་ལས་གོ་དགེ་འགྲོ་རྒྱུ་བྱས། ཁོ་མཉམ་དུ་བྱས་བྱས་ནས་སྟོད་ལུང་ནང་བྲག་ཕུག་ཆེན་པོ་ཞེ་པོ་ཅིག་འོག་ལ་ས་འོག་ལ་ལོ་12བར་དུ་བསྡད་རྒྱུ་བྱས་བྱས་ནས་ཟ་འབྲུ་དང་ཟ་ཡ་འཐུང་ཡ་དེ་ཚོ་གང་ག་བྲག་ཕུག་ནང་ལ་སྔ་ས་ས་ནས་གྲ་སྒྲིག་བྱས། ཨོ་དེ་ཚོ་འགྲོ་བྱས་ནས་དེ་ནས་གཉིས་ཀ་ཡར་བསྡད་ནས་ཉི་མ་གཉིས་གསུམ་ཙམ་རེད། དེ་སྐོར་ལས་གོ་དགེ་མཆུ་ཏོ་བཅག་ནས་མར་དོན་འོང་བྱས་ནས་དེ་བཀག་བཞག་ད་སྒོ་དེ་བྲག་ཕུག་སྒོ་དེ་བཀག་བྱས་ནས་ཁྱོན་ནས་དོན་ཡ་མེད་པ་བཟོས། གོ་དགེ་མར་དོན། གོ་དགེ་མར་དོན་བྱས་ནས་ཁྲི་སྲོང་ལྡེ་བཙན་རྩ་ལ་ཕར་སླེབས་ཏེ་ནས་རྒྱལ་པོ་གི་གསུང་དོན་དེ་གྲོལ་རེད་བ། གསུང་དོན་གྲོལ་ནས་ད་ལྟ་ཡ་དེ་བློན་པོ་མ་ཞང་ཁྲོམ་པ་ཆེ་གི་ཁ་འོག་ལ་མི་ཞེ་དྲག་ཡོད་རེད་བ། དེ་འདྲ་དེ་མགོ་སྐོར་ཡའི་ཆེད་དུ་རྒྱལ་པོས་ད་རེས་ང་ནི་ཁྱེད་རང་ཚོ་ལ་རེ་བ་ཆེན་པོ་ཅིག་ཞུ་གི་ཡིན། དེ་ཁྱེད་རང་ཚོས་ཁས་ལེན་ཐུབ་པ་བྱེད་རོགས་གྱིས་ཟེར་ནས་ཚོགས་འདུ་ཅིག་ཚོགས་ཡིན་པ་རེད། ཚོགས་འདུ་ཅིག་ཚོགས་བྱས་ནས་ཡིན་ནའི་བས་ཆུ་ཆུ་ནས་བྱེད་ཆོག་གི་མེད་སོང་སོང་རྣམས་ཀྱི་དྲན་གོ་རེད། བློན་པོ་དེ་ཚོས་ཚོགས་འདུ་ཅིག་ཚོགས་དུས་ཁོ་ལ་རྒྱལ་པོ་གིས་ནི་ང་རེ་བ་གསུམ་ཡོད། དེ་ཡིན་ན་གསུམ་ཀ་སྒྲུབ་ཐུབ་ན་སྒྲུབ་ཐུབ་པ་བྱེད་རོགས་གྱིས། སྒྲུབ་མ་ཐུབ་ན་ནི་སྣ་ཁ་གཅིག་ཀྱང་ཁས་ལེན་རོགས་གྱིས། ང་དེ་ག་རེ་ཁས་ལེན་པ་རེད་ཟེར་ན་བསམ་ཡས་ཧ་བོ་རེད་ཟེར་ཏེ་བསམ་ཡས་བཞུགས་གོ་རེད་བ། རྒྱལ་པོ་ཁོ་རང་ཚོ་བསམ་ཡས་བཞུགས་གོ། བསམ་ཡས་ཧ་བོ་རེད་ཟེར་ས་དེ་ནི་ཟངས་ཀྱི་གཏོར་རྒྱག་གོ་རེད་ཟེར། ཁྱི་དེ་ཡིས་ཟངས་ཀྱི་གཏོར་རྒྱག་ཨ་ནི་ཡར་ཀླུང་གཙང་པོ་དེ་ཨ་ནི་བསམ་ཡས་ཧ་བོ་རི་སྐོར་ལ་ཡར་ཁྲིད་དེ་གཉིས་རེད། ཡར་ཁྲིད་ཐུབ་ཀྱི། ཨ་ནི་ཤེལ་གྱི་མཆོད་རྟེན་ཞེང་པོ་རྒྱ་ཡི་ཡུལ་མཐོང་བ་ཅིག་འཇོག་ཤོག་ཡང་ན་ནི་ཨ་ནི་མི་བཞི་ཤོང་ཙམ་གྱི་གཙུག་ལག་ཁང་བྲིས་ཚད་ཙམ་ཅིག་རྒྱག་ཐུབ་པ་བྱས་ཏེ་གདམ་ཁ་བཏང་འོང་ཅིག་ད་ཁོ་རང་ཚོ་གྲོས་བསྡུར་བྱས་གྲོས་བསྡུར་བྱས་ནས་ཉི་མ་མང་པོ་གྲོས་བསྡུར་བྱས་ཏེ་ཤེལ་གྱི་མཆོད་རྟེན་ཨ་ནི་རྒྱ་ཡུལ་མཐོང་བ་ནི་རྒྱག་ཐུབ་ཡ་ནུས་པ་ཁྱོན་ནས་ཡོད་མ་རེད་བ། ཡར་ཀླུང་གཙང་པོ་རི་སྐོར་ལ་ནི་ཁྲིད་ཐུབ་ཡ་ཡོད་མ་རེད་བ། ད་ཧ་བོ་རི་ཟངས་ཀྱིས་གཏོང་བ་ལ་ཟངས་ཡོད་མ་རེད་བ། ཟངས་དཔེ་ལས་མེད་པས། ད་ཐབས་ཤེས་ཁྱོན་ནས་ཡོད་མ་རེད། རྒྱལ་པོས་ཅིག་སྒྲུབ་རྒྱུ་ཁས་ལེན་དགོས་རེད་བ། ད་དེ་ལ་གཙུག་ལག་ཁང་བྲིས་ཚད་ཙམ་བཞེངས་པ་མི་བཞི་ཤོང་བ་དེ་ད་གནོད་ཞེ་དྲག་བྱེད་ཐུབ་ཀྱི་མ་རེད། དེ་ཁས་ལེན་བཞག་ན་དེ་དགའ་གི་རེད་བསམ་ནས་ད་དེ་ཁས་ལེན་གྱི་ཡིན་ཟེར་ལབ་འདུག་དེ་ཁས་ལེན་གྱི་ཡིན་ཟེར་ཏེ་ཨ་ནི་རྒྱལ་པོ་གསུང་དོན་གྲོལ་བྱས་ནས་གཙུག་ལག་ཁང་དེ་བཞེངས་ཡ་དེ་ཁས་ལེན་ནས། ཁས་ལེན་བྱས་ནས་ཨ་ནི་གཞི་ནས་རང་བྱུང་ཟེར་ག་ས་ད་གྲྭ་པ་བྱེད་པའི་བཟོ་ལྟ་འདྲ་བྱས། གྲྭ་པ་ངོ་མ་ད་ཡོད་མ་རེད། དེ་བཙུགས། དེ་བཙུགས་ཚར་ཏེ་ཨ་ནི་ག་ལེ་ག་ལེ་བྱས་ནས་མི་དྲག་དྲག་ཚོ་ཡར་བསགས་བྱས་ནས་རྒྱ་གར་ནང་གཏོང་བྱས་ནས། རྒྱ་གར་ནང་མི་མང་པོ་ཞེ་པོ་ཅིག་གཏོང་བྱས་ནས་ལོ་ཙཱ་བ་སྦྱང་ག་བཏང་། པཎྜི་ཏ་གདན་འདྲེན་ཞུ་ག་བཏང་བྱས་ནས་ཐུགས་སུ་གཏོང་ཡིན་པ་རེད། ད་ ད་ཐོག་མ་ཐོག་མ་མཁན་ཆེན་བོ་དྷི་ས་ཏྭ་ནས་གདན་འདྲེན་ཞུ་ཡ་སྦ་གསལ་སྣང་ཟེར་མཁན་དེ་དང་དེ་འདྲ་ཁ་ཤས་ཀྱིས་ཕེབས་བྱས་ནས་མཁན་ཆེན་བོ་དྷི་ས་ཏྭ་གདན་འདྲེན་ཞུ་ཐུབ་པ་བྱུང་། གདན་འདྲེན་ཞུས་ནས་མཁན་ཆེན་བོ་དྷི་ས་ཏྭ་གིས་རྟེན་འབྲེལ་གྱི་མདོ་ལ་སོགས་པ་དང་དེ་འདྲ་གི་ཆོས་ཐོག་མ་གསུངས་དུས་སྐབས་ལ། བོད་ཀྱི་མི་དེ་ཚོ་ཁ་ལ་ཉན་པོ་བྱུང་ན་ཡང་ལྷ་དེ་ཚོ་གི་ཁ་ཉན་པོ་མ་བྱས་བྱས་བྱས་ནས་ལྷ་དེ་ཆོས་ལ་མ་དགའ་ཆུང་ཆུང་ནག་ཕྱོགས་པའི་ལྷ་རྐྱང་རྐྱང་རེད་འདུག་ནག་ཕྱོགས་པའི་ལྷ་ཡིན་ཟེར་ཙང་ཐོག་ཕབ་པ་དང་། ཆུ་ཀླུང་རྒྱག་པ་དང་ནད་རིགས་ན་ལ་སོགས་པ་དང་དེ་ཚོ་མང་པོ་ཞེ་པོ་ཅིག་བྱས་ཀྱང་གྲ་མ་འགྲིག་རྐྱང་རྐྱང་ཐོན་པ་རེད། གྲ་མ་འགྲིག་ཐོན་པའི་ས་བློན་པོ་དེ་ཚོ་སྔ་མ་ནས་ཆོས་དར་མ་བཅུག་ནས་བཀག་བཞག་ཡོད་རེད་བ། འོ་དེ་ཚོ་ཐོན་པ་བྱུང་བྱུང་ནས་ཁོ་ཚོ་ཞེ་དྲག་དགའ་རེད་ད། ཆོས་ཟེར་མཁན་ཆོས་སངས་རྒྱས་ཀྱི་ཆོས་ལུགས་བྱུང་ནས་དར་བཅུག་རྒྱུ་ཡོད་མ་རེད། དེ་བྱུང་བ་ཡིན་ན་བཀྲ་མ་ཤིས་ཞེ་དྲག་ཡོང་གི་འདུག་བ། དེ་བཀག་བཞག་གི་ཡིན་ན་ཡག་རྐྱང་རྐྱང་ཡོང་གི་འདུག་དེ་ཡིན་ས་མེད་པ་བཟོས་པ་དགའ་གི་རེད་ཟེར་ན་རྒྱལ་པོ་འུ་ཐུག་བྱས་ནས་ད་བོ་དྷི་ས་ཏྭ་ལ་ཡར་ཞུ་དགོས་བྱུང་། ད་ག་རེ་བྱས་པ་དགའ་གི་རེད། ང་ནི་ཆོས་དར་ཡག་གི་ཐབས་ཤེས་དེ་འདྲ་བྱེད་ཀྱི་ཡོད། བློན་པོ་ཚོ་ནི་བློན་པོ་མང་ཆེ་བ་ནི་ཆོས་ལ་དགའ་གི་ཡོད་མ་རེད། ད་བསྟན་པ་དར་བསྟན་པ་འགོ་བཙུགས་ད་དེ་འདྲ་བར་ཆད་ཆེན་པོ་ཞེ་དྲག་ཡོང་གི་འདུག་ཟེར། ཞི་བ་འཚོ་གིས་ཨ་ལས་གནས་སྐབས་ཅིག་ཡོད། ང་ཕར་འགྲོ་ནས་གནས་སྐབས་ཅིག་རིང་ལ་བལ་ཡུལ་བར་དུ་ཕར་འགྲོ་གི་ཡིན། རྗེས་མ་གདན་འདྲེན་ཞུ་ག་གཏོང་ཤོག་དེའི་སྔོན་ལ་གསང་སྔགས་ལ་མངའ་བརྙེས་པའི་པདྨ་སམ་བྷ་ཝ་ཟེར་མཁན་ཡོད། པདྨ་སམ་བྷ་ཝ་ཟེར་མཁན་ཅིག་གདན་འདྲེན་ཞུ་ག་གཏོང་ཤོག་ད་དེ་གི་མི་མ་ཡིན་དེ་ཚོ་བཏུལ་ཐུབ་ཀྱི་རེད། དེ་སོང་བྱས་ནས་པདྨ་སམ་བྷ་ཝ་གདན་འདྲེན་ཞུ་ག་གཏོང་དུས་པདྨ་སམ་བྷ་ཝ་ཚུར་ཕེབས་བྱས་ནས་དེ་ནས་ཕེབས་ཚར་ཡིན། དེ་རྗེས་ཞུ།